འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། དེ་ནས་ད་ཉི་མ་དགེ་ལ་ཉེ་བའི་མཚམས་སུ་ཁོ་བཙོན་ཁང་ནང་ལ་ཁྲིད་སོང་ལེ་རེད་ད། རྟ་ལྕག་100་ཐམ་པ་གཤགས་དེ་ནས་བཙོན་ཁང་གི་ནང་དུ་ཁྲིད། བཙོན་ཁང་འདྲ་ལྟ་བུ་ཟེར་ན་ད་ཁོ་ད་རེས་དེ་ནས་སྐྱག་རྫུན་བཤད་འདི་ས་གི་དེ་ཟུར་གི་དེ་ནས་ཡོད་ལ། ད་བཙོན་ཁང་གི་སྒོ་དེ་ཡོད་ཀྱི་དེ་འདྲའི་ཟིག་རེད་དེ་ཡོད། སྒོ་ཞིག་ཚོང་ཁྲལ་རྡོ་སྐས་ནས་བབས་ཏེ་ས་འོག་ཏུ་བསྐྱོད་དགོས་ཀྱི་འདུག་ད་བཙོན་ཁང་དེ་ཡར་དེ་རྡོ་སྐས་ཟིག་གི་དེ་ནས་ཡར། དང་པོ་ཡར་དེ་ནས་སྒོ་ནས་ཡར་འགྲོ་དེ་མར་རྡོ་སྐས་ཀྱི་ནང་མར་བབས་འདི་ནི་མོ་ས་འོག་ནས་མར། ད་ཀྱི་བཙོན་ཁང་དེ་དེ་ནས་དོང་ལྟ་བུ་དེ་འདྲ་ཟིག་རེད་འདུག་དེ་བས་ནང་བཙོན་སྲུང་ཡང་སྐྱེས་མྱོང་ཡོད་པ་འགའ་ཡང་མ་ཤེས་ཟེར་ཟེར་ལེ་རེད། ད་བཙོན་པ་སྲུང་མཁན་ཡིན་ནོ་གི་དེ་དོང་གི་ནང་དུ་ན། ད་ཕ་གི་མང་པོ་ཟིག་འགྲོ་མ་མྱོང་ཟེར། ད་གང་ལྟར་བཙོན་སྲུང་ནང་གི་འགྲོ་མ་མྱོང་ཟེར། དེ་འདྲའི་གི་ད་ཀྱི་གང་ལྟར་མར་དོང་འགྲིམ་པའི་ཡོད་ཟེར། དེ་འདྲ་ཟིག་བཙོན་ཁང་དེ་འདྲ་ཟིག་འདུག་ད་དེ་འོ་ས་དེ་ང་ཚོ་ཁ་ཚོ་སྣ་དཀར་རྩེ་རྫོང་ལ་བ་དེ་ལེ་རེད། ང་ཁྲིད་མཁན་བཙོན་སྲུང་དེ་སྒོ་ལྕགས་ཚེ་ཁྲལ་ཟེར་ལེ་རེད། ད་ཁོ་ཁྲིད་འདི་གི་དེ་འདི་བཙོན་པ་སྲུང་མཁན་དེ་གི་སྒོ་ཡར་ཕྱེ་ཚར་དུས། ཝ་ཡི་ཁོ་རེ་ཁྱི་ཆོག་ཁྱོད་ཀྱི་ཉལ་ས་དེ་སྐྱ་འགྲང་ཞིག་ལ་ཕར་སྤོས་ཤིག་དེ་ཟེར་ལེ་རེད་ད། འདི་ན་དེ་གི་ད་ད་རིང་གི་སྣ་དཀར་རྩེ་རྫོང་གི་བཙོན་ཁང་འདི་གི་ནང་དུ་ན། ཁོ་རེ་ཁྱི་ཆོག་རྫོགས་སོ། ད་ཁྱི་ཆོག་རྫོགས་ཀྱི་དོན་འདྲ་ཉི་བཟོ་ལེ་རེད། ཁྱི་ཆོག་རྫོགས་ཀྱི་མི་ཟེར་བ་ལེ་རེད། ད་འདི་ཤིན་ཏུ་ནས་ཁྱོད་ཡེ་ལེ་བཟང་དགོས་ཀྱི་ཉི་ཟེར་ཡིན་ལེ་རེད། ཚང་མ་གི་དེ་ནི་ང་ཚོ་གི་ད་སྒྲུང་གཏམ་འདི་ཉན་འདི་དེ་ལ་དེ་ནི་ཁྱི་ཆོག་ཞེས་པ་འདི། ཨོ་ཡ། འབྲེལ་བ་ཆེན་པོ་བཟོ་དེ་ལེ་རེད། དེ་ནི་ད་འདི་གང་ལྟར་གཏམ་རྒྱུད་གི་འོ་དེ་ནི་མ་གི་ད་གང་ལྟར་ཁྱི་ཆོག་ཟེར་གྱི་འདི་མཐོང་འོང་གི་དེ་འདྲ་ཟིག་རེད་འདུག་དེ་ནི་ཁྱི་ཆོག་འདི་ཟེར་གྱི་འདི་མི་ག་འདྲ་ཟིག་ཡིན་པ། ཁོ་རང་ཉིད་ཀྱི་དེ་འདི་རྩ་བ་ལེན་མཁན་ཁྱི་ཟིག་ལས་མཁན་ཡིན་པ། ད་ཅི་ཞིག་གི་དེ་ནི་བཙོན་ཁང་འདི་གི་ནང་དུ་ལ་འཛིན་ནི་ཡིན་པ་ལ་སོགས་པ་དེ་ང་ཚོ་གི་དེ་ནི་ཐོག་མཐའ་བར་གསུམ་ལ་ད་ཁྱི་ཆོག་ཟེར་གྱི་འདི་དེ་ནི་འབྲེལ་བ་ཡོད་པ་དེ་འདྲ་ཟིག་རེད་འདུག་ལེ་རེད། དེ་བྱས་ན་ཁོ་རེ་ཁྱི་ཆོག་ཟེར། ད་ཁྱི་ཆོག་བཟོ་རྒྱུ་དེ་ད་རེས་ཀྱི་དེ་ནི་སྣ་དཀར་རྩེ་གི་བཙོན་ཁང་ནང་ལ་འདུག་ཨ། འོ་ད་དེ་དེ་ནི་ཚང་མས་ཧ་གོ་དགོས་རྒྱུ་དེ་འདྲ་ཟིག་ཡིན། དེ་ནས་ཁྱོད་ཉལ་ས་དེ་ད་ཕར་དེ་འདི་གྱོང་ཚ་ཟེར་སྤོས་སོང་། འདི་ན་བཙོན་པ་གསར་པ་ཞིག་ཡོད་ཀྱི། ད་ད་རེས་ཀྱི་དེ་འདི་དེ། ད་དེ་བཙོན་པ་ཁྲིད་མཁན་དེ་གི་དེ་འདྲ་གྱི་རྫས་དེ་དེ་ལ། ད་དེ་གི་ཡོད། སྒོ་ཁ་མར་དེ་འདྲ་གྱི་འབོད་ནི་མ་ནི། འབོད་དེ་དེ་ལ་དེ་ནས་ཁྱི་ཆོག་བཟོ་གྱི་ད་ད་རེས་ཀྱི་དེ་བཙོན་པ་དེ་གི་ཁྱི་སྲིད་རྫས་ན། ད་ཁྱི་ན་ར་ས་ལ་བོ་ལེ་མ་རེད། དེ་དོང་ཞག་དེ་གི་གང་ལ་འཛིན་དོ་ན། ཨོ་བུ་མོ་ཟིག་ཡིན་པ་ཤོག་བུ་མོ་ཟིག་ཡིན་པ་ཤོག་ཟེར་འབོད་འདི་གྲགས། ད་ཁོ་གང་ལྟར་དེ་གི་ནང་དུ་ན་ད་སྐྱེས་པ་སྐྱེས་མ་གཏོགས་མེད་ཚོགས་དེ་ད་རེས་ཀྱི་དེ་ནི་བཙོན་པ་ཐང་གི་དེ་ཁོ་བུ་མོ་ཟིག་དེ་ནི་བུ་མོ་བཙོན་པ་ཟིག་ཡིན་པ་ཤོག་ཟེར་འབོད་འདི་གྲགས། དེ་ནས་དེའི་སྐབས་སུ་ད་ད་གཟོད་བཙོན་སྲུང་བ་དེ་གི་ཁར་སྤྲང་པོ། ཁྱོད་སྨྱོ་འོང་ཞིག་ད་འདོད་སྨྱོ་ཁུ་བ་དེ་ནི་འདོད་ཆགས་ཀྱི་སྨྱོ་འོང་དྲ་རྫས་དེ་ནི་འབོད་དེ་ཚེ་དེ། ཁ་གཙང་རྫས་ཤིག་བཙོན་སྲུང་དེ། ཤང་དུ། མགོ་སྨྱུག་བཞིན་ཤེད་ཤེད་གཏོང་རྫས་ལ་རེད། ད་མར་དེ་འདི་བལྟས་དེ་ནི་བཙོན་སྲུང་དེ་གི་ད་ད་རེས་ཀྱི་ཁྱི་ཆོག་རྫོགས་ཀྱི་དེ་ལ་ད་དེའི་ཀ་ད་རེས་ཀྱི་དེ་འདི་བཙོན་པ་དེ་ལ་ཁྱི་ཆོག་རྫོགས་ཀྱི་མིན། ང་ས་འོག་ཏུ་རྫོང་རྒྱུ། ད་ཁོ་ས་འོག་ཏུ་མར་སྐྱེལ་ཚར་དུས་དེ་ལ། དེ་ནི་སྒོ་ཤ་དྲག་དྲག་དེ་ནི། ད་ད་རེས་བཙོན་ཁང་གི་སྒོ་དེ་རྒྱག་སོང་དེས། དེ་ནི་དངོས་གནས་དྲང་གནས་ཀྱི་ད་བཙོན་ཁང་དེ་གི་ནང་དུ་ལ་དྲི་ངན་ཟིག་གི་དེ་ད་མར་དེ་འདི་སྣ་ནང་ཟས་རྒྱུ་དགོས་དོན་འདྲ་དེ་འདི་དྲི་ངན་དྲང་ཟིག་གི། དེ་ནས་དེ་སྐབས་སུ་ད་གཟོད་ཁྱི་ཆོག་རྫོགས་ཀྱི་བཙོན་པ་དེ་གི་ཡ། ཡང་སྐྱེས་པ་ཟིག་རེད་འདུག་གི་ད། རྫས་དེ་ནི་ད་ཁོས་ད་གཟོད་བུད་མེད་ཡིན་པ་ཤོག་ཟེར་སྨོན་ལམ་རྒྱག་འདི་ར། དེ་འདི་དེ་ལ་ཡང་སྐྱེས་པ་ཟིག་རེད་འདུག་གི། ཁར་ཕ་རྒྱབ་བུ། ཁང་པ་ཕ་ནང་པ་དེ་གིས་ཕ་གཉིས་སོང་། རྫས་དེ་ནི་ད་ཁོ་གི་སྟེང་ལ་ཁྱེར་རྫུ་གུ་རུ་གང་ལྟར། ཁྱེད་གཉིས་ཁྱོད་འདྲ་ཤེས་ཤག་ཤག་བྱས་དེ་ནི། ཁྱེད་ཁོ་ཡིན་ཡིན་མདོག་མདོག་འདྲ་བྱས་དེ་འདྲ་འདྲ་ཅིག་བཤད་འདུག་ནག་ཁུང་དུ་མངོན་པར་བལྟ་ན་རྫས་དེ་ནི་ད། ཁྱེད་ནག་ཁུང་གི་སྟེང་ན་ཧ་ལམ་ཧ་ལམ་སྒོ་ཕྱེ་ནི་མ་རེད་ད་ཁྱེད། གང་ལྟར་རེད་འདྲ་ཁྱེད་འདི་སོང་ན་དེ་ཉིད་དེ་ཁྱེད་འདྲ་ཟིག་འགའ་བརྫིས་ན་ད་ད་རིང་བཙོན་ཁང་ནང་འདུག་འདུག་གི་མི་དེ། ད་མགོ་བོ་ཐང་ཆད་ཡར་ནང་ལ་སོན་དེ་ནི་ད་མར་ཚེ་འདས་རེད་ཟིན། ཤིན་ཏུ་ནས་ཁྱོད་མྱི་གཟུགས་རིང་པོ་སྟོབས་རྒྱས་པ། ད་བཙོན་ཁང་དུ་ལྷན་དུ་གནས་པ་ལས་ཚ་ཚུལ་གྱི་གཡའ་ཚང་མེད་པའི་རྫས་ལས་རེད། ད་བཙོན་ཁང་དེ་གི་ནང་དུ་ན་ཁྱེད་ཡུན་རིང་པོ་གནས་སོང་དུས་དེ་ལ་དེ་ཚ་བའི་ཚ་བའི་མེད་པའི་གི་དེ་ནི་མི་དེ་གི་ད་ད་རེས་གི་དེ་ནི་འདི་བཙོན་པ་གསར་པ་ང་ཚོ་བོང་འདྲེ་རྫོགས་ཀྱི་དེ་ཁོ་ལ་དེ་བརྙས་བཅོས་བྱས་ཤག་ཤག་ཁོར་ཡན་ཤག་ཤག་དེ་འདྲ་བྱས་འདུག་ད་ཁོ་བཙོན་པ་གསར་པ་རེད། ཁོ་རེ་ཕ་ཚོ་དེར་ཉ་དང་ཚོ་ཚོ་དེ་ང་དེ་ཉ་དེ་ཚོ་ཚོ་དེར་དེ་ཉ་ང་ཡི་ཤེས་རྫས་ལས་རེད། ད་དེའི་སྐབས་སུ་ཁོས་ཁྱི་རྫས་ལས་རྫས་ན་ད་ད་རྫས་དེ་ཁྱི་ཤག་རྫོགས་ཀྱི་དེ་ཁོ་རེ་ཕ་ཁ་ཕ་ཉ་སོང་དེ་རྫས་ལ་མ་ནི་རྫོགས་དེ་དེ་ལ་ཁོས་རྫས་དེ་ནི་ཁོ་རེ་ཕ་ཚོ་ལ་ཉ་སོང་ཚོ་ཚོ་ཟེར་ངས་ཤེས་རྫས་ཁོས་དེ་རྫས་ལ་ཡིན། རྒྱུ་གཞན་ཁྱི་ཆོག་རྩ་བའི་བཙན་འཕྲོག་དེ་ཉ་སི་ཁ་ཁྲེད་ཀྱི་སྐྱ་འགྲམ་དུ་ང་ཡི་མ་ཟིན་འགྱོད་པ་དང་གཡོ་བ་ཆ་ཀྱི་ཕོངས་རྫས་ལ་རེད་ད། འདི་ད་ཁྱི་ཆོག་རྫོགས་ཀྱི་ཁོ་རེ་ཉ་ས་གི་དེ་ད་སྔས་མགོ་ངོ་ད་ན། ད་ཁོ་ཉ་ས་ཐོག་ཀྱི་ཕར་དེ་འདི་ཤོག་གི་ཁོ་ཀྱི་ཕོངས་ནི་ཡིན། ཕན་འདི་དེ་ལ་ད་དེ་ཉ་ཁྱི་དེ་ལ་ཕན་འདི་ཐལ་ཚ་བོ་འགྱུར་ར། དེ་ནས་ཁྱེད་ཅག་ཚོ་གི་དེ་ཁོ་ལ་ཆི་ཟེར་ཟེར་ན་སྐུད་པ། ཁོ་ར་འདི་གི་ནང་དུ་ན། མ་ཚ་དེ་ནས་མར་དེ་འདི་ས་ཡ་ད་ཐེ་ཡ་ཚ་བ་དེ་རེད་འདུག་ག་དེ་གི་སྟེང་དུ་ལ་ཁྱོད་ངའི་སྔས་མགོ་དུ་ན་དེ་ཅོག་ལ་དུ་སུ་ཕན་ཐོན་དུ་ཐེ་ཡ་ཚ་མོ་ཁོ་ར་རྫས་དེ་ནི་ཁོ་ལ་ཤེབ་ད་གང་ལྟར་ཁྱེད་ཚོ་གི་རོ་གང་ལྟར་ཤེབ་པ་འདྲ་རྒྱག་དེ་འདྲའི་ཤེས་ཤེས་འདྲ་གཏོང་བ་དེ་འདྲའི་ཀྱི་རྩིས་སོང་། དེ་ནས་དེའི་སྐབས་སུ་ཁོས་སོང་ལ་སོང་དུ་ཡ་ད་འདི་གི་སྟེང་དུ་ཉན་ཉི་མ་རང་གོ་འདི་འདྲ་ཅིག་ཤེས་ན་ད་གང་ལྟར་ཁོས་ཨ་ཀྱི་མ་རེད། དེ་ན་འདི་ལ་གོ་རྒྱ་ཆེ་ཆེ་ལན་ཟིག་རྒྱག་དགོས་ཀྱི་རེད་སོང་དེ་ནས་ཁོས་ཆི་ཟེར་ལ་ཟེར་ན། ཁོ་ཧར་ཁྱོད་ཆེ་འདུག་གི་མང་། དེ་ནས་ཁང་པ་འདི་ཚེ་ཀ་ཁྱོད་ཀྱི་རེད་དེ་ཚེ་ཀ་ངའི་རེད། དེ་ཡིན་དུས་དེ་ལ་ད་འདི་ན་དེ་འདི་ང་རུ་ས་ཆ་ལ་དེ་ནས་ང་རུ་གི་ཐེ་ཡ་ཚ་གི་དེ་ཁྱོད་ཀྱི་དོགས་ཡོད་མ་རེད་ཟེར་ཁོས་དེ་ཟེར་ལ་ཡིན། དེ་ནས་དེ་སྐབས་སུ་ཁོས་གི་ད་དེ་ཐེ་ཡ་འདྲ་དེ་ཚོ་ཐོན་གྱི་ཕ་ཆི་ཆི་ཆི་འདྲ་ཁྱེད་ཙི་ཡོང་ན་དེ་ན་ཡར་དེ་འདི་ཉལ་ས་སུ་རྒྱག་དེ་ནི་མར་ཁ་སྦུག་ཁ་ལ་ཉལ་དེ་ནས་དེ་ཙི་དེ་དེ་ལ། ད་ཁོའི་བཙོན་ཁང་དེ་གི་ནང་དུ་ན་ཡར་གྱི་ལྟ་དེ་དེ་ལ་ད་གྱང་ཡོངས་སུ་རྫོགས་པ་ཁྱེད་ཡི་གེ་འཛིན་གྲྭ་མྱི་འཛིན་གྲྭ་ད་ཕོ་མཚན་མོ་མཚན་འཛིན་གྲྭ་ད་མ་རེད་དེ་ནི་རི་མོ་ཆུང་ཆུང་བྲིས་ཡོད་ཟེར་དེ་འདྲས་ཀྱི་རེད་འདུག་དེ་ནས་ཁོ་ད་ཤིན་ཏུ་ནས་ཀྱང་དཀའ་ལས་ཆེན་པོ་ཁ་དོ་ལེར། མར་དེ་ནས་མགོ་བཞག་མ་ཐག་ཏུ་ད་རྙེད་སོང་ཟེར། ད་ར་བཟི་རེད་དེ་དེ་ལ་ད་ཁོ་དེ་འདི་ཀའུ་སྐྱ་ཚན་བརྒྱ་ཐམ་པ་ཤ་དེ་འདི་ཤ་ཚེ་རི་ཚེ་ཚེ་ཚ་ལེར་དེ་ན། ད་དེ་འདི་ཀའུ་དེ་མ་ར་ད་ཅི་ཙུ་གུ་རུ་གོང་ལྟར་ཟེར་ཟི་ལོང་དེ་ནི་རྙེད་སི་སོང་དེ་ཟེར་བ་ལེར། དེ་ནས་ཁོ་རོགས་པ་དེ་ནི་ཁྱེད་ཅག་རྫོགས་ཀྱི་དེ་ད་དུང་དེ་ནི་རྩ་བ་ཉིད་ནས་རྙེད་མ་ཟིན་དེ་དེ་ནི་མགོ་ནི་ཤེད་རེ་བཟང་དེ་ནི་ཁ་ནོར་དེ་འདི་ཚ་ར་དང་ཤེད་དང་གྱི་ད་སོ་གི་བར་ལ་ཁྱི་དེ་ནི་ད་ཐུй་ཐུй་ཟེར་དེ་འདུག་ད་ཁོ་ལྟ་བུ་ཟིན་ན་རང་ལུང་ད་ཁ་ཚོན་དེ་ནི་རང་ལུང་ནང་ཐོན་པ་ནས་བཟུང་སྟེ་དེ་རིང་གི་བར་དུ་སའི་ཁ་གང་སྟེང་དུ་སོས་མེད་ལེ་རེད། ཁྱོད་ཐེ་པ་ཙེ་ཟི་རག་མེད་ལེ་རེད། ད་ཤིན་ཏུ་ནས་ཀྱང་ད་རྐང་གི་ལྟ་བུ་གྱི་དེ་རེད་དེ་དེ་ལ། ད་གཟོད་དེ་ང་ཚོ་སྒོར་ཤ་ཚོང་གི་དེ་མགྲོན་ཁང་གི་བདག་པོ་སྦྱིན་བདག་དེ་གི་ཁོ་ལ་དེ་ཡིན་ཟེར་གི་ད་རྩམ་པ་འཛིན་གྲྭ་ཆང་དེ་འདྲ་དེ་ཚོ་ཐམས་ཅད་ད་ཁོ་གི་སུ་ལ་ཡིན། ད་རྩམ་པ་རྒྱག་མཁན་འདྲ་སུས་ཆང་འཐུང་དེ་བྱས་དེ་དེ་ལ་ད་ད་རེས་ཀྱི་དེ་བཙོན་ཁང་དེ་ཡོངས་སུ་རྫོགས་པ་ཆང་གི་དྲི་མ་ཅིག་བྲོ་དེ་དེ་ལ་ད་ཁོ་སྔས་མགོ་གི་དེ་འདི་བཙོན་རོགས། དེ་ནས་ཁྱེད་ཅག་རྫོགས་ཀྱི་དེ་ཡང་ད་ཁོ་ཆང་དེ་ཤིན་ཏུ་ནས་ཀྱང་ཁྱེད་ཚོ་གི་རོ་གང་ལྟར་དེ་ནི་འགྲང་ཆུ་ལོག་དེ་ནས་ཁོ་གི་རྩ་ལ་ཚིག་དེ་ཚོང་། དེ་ནས་ཁྱེད་སུས་ཟེར་ན། ཡ་ཁོ་རེ་བཙོན་ཁང་ནང་གི་རྒྱུ་དེ་ནི་བདག་གི་ང་ཁོ་ཚོ་སྐྱོ་བོ་མ། དེ་ཡིན་དུས་དེ་ལ་ད་ང་ལ་ཅིག་ཉེ་མི་ལས་ད་རྫི་དེ་ནི་ཁུར་གི་ཅིག་སྐྱ་ཀོ་འདྲ་བཟོ་ཅིག་དེ་ཐག་ཐག་རྫི་དེ་ནི་ཁོ་སྔས་མགོ་ལ་དེ་ལ་འཕངས་སོང་། དེ་ནས་དེ་སྐབས་སུ་ཁོ་གི་ད་དེ་ཁྱེད་ཅག་རྫོགས་ཀྱི་བཙོན་གྲོགས་དེ་ལ་ཡང་ཆང་ཕུར་གང་ལས་དེ་ནི་དེ་བརྩིས་དེ་དེ་ལ་དངོས་གནས་དྲང་གནས་ད་ཤིན་ཏུ་ནས་ཀྱང་ཁུར་ཡིན་ན་གོ་ཞེན་ཐག་ཆད་དེ་ནི་ཆང་འཐུང་ཚར་དུས་གི་ད་དེ་ང་ཚོ་ཡ་ཁ་མ་ཁ་དུ་སུ་ཐོན་གྱི་བདག་འདི་ནི་ད་དེ་འདྲས་བརྩིས་ནས་སོང་གི། ད་ཁོ་ཆང་ཕུར་གང་ལ་དེ་དེ་ལ་ད་ད་ཟིག་དེ་ནི་སྐད་ཆ་རྫིག་པོ་དེ་བཤད་རྒྱུ་མེད་པ་མ་རེད། དེ་ནི་ངག་གྱེན་རྒྱང་འདྲ་རེད་སོང་དེ་དེ་ཟེར་བ་ལ། དེ་ནས་ད་དེའི་སྐབས་སུ་ད་ཟིག་དེ་ཁྱེད་ཅག་རྫོགས་ཀྱི་དེ་ཁོ་ལ་ཁྱེད་སུས་ཟེར་ན། ཁོ་རེ། ཁྱོད་འདི་ན་ཡོང་དོན་ཅི་ཡིན། ཁྱོད་བཙོན་ཁང་ནང་ལ་བཟང་དུ་དགོས་དོན་ཅི་རེད་དེ། ཁྱོད་རྐུ་མ་ཡིན་ཟེར་ཇག་པ་ཡིན། མྱི་བསད་གི་ཡིན་ཟེར་དེ་འདི་རྐུ་འོ་མ་རེད་གི་རྐུ་འཇོག་བྱེད་གི་ཡིན་ཟེར་མི་བསད་གི་ཡིན་ཟེར་དེ་འདི་ཁོས་ང་ལ་དྲིས་སོང་། དྲིས་དེ་དེ་ལ་དེ་ནས་དེའི་སྐབས་སུ་ཁོས་ཅི་ཟེར་ལ་ཟེར་ན། ང་མི་བསད་གི་ཡིན་ཟེར་ཁོས་དེ་ཟེར་ལ་ཡིན། བཟོས་དུས་དེ་ནས་ཁྱེད་སུས་ཟེར་ན། ལྐུགས་པ་རེད་ད་ཁྱོད་གཟར་རོ་རེད། དེ་ནས་ཁྱོད་ཇག་མི་རྒྱག་ཆི་ཡིན་ཟེར་ཁོ་ལ་དེ་འདྲས་ཅིག་ཟེར་སོང་། དེ་ནས་ད་ཇག་རྒྱག་རྒྱུ་དེ་ད་ང་ཚོ་ཇག་པ་གི་ལས་ཚེ་ཇག་རྒྱག་བཟོ་གི་ར། ཇག་རྒྱག་རྒྱུ་དེ་དེ་ནས་ཚུ་པོ་བཙལ་དགོས་ན་ད་མགྱོགས་ཤོས་དེ་དེ་ནས་ཇག་རྒྱག་རྒྱུ་དེ་རེད་ཟེར་དེ་ནས་ད་ཁོ་ཁྱེད་ཚོ་གུ་རུ་ཁྱེད་ཁ་ར་ལྷོ་སོ་འདྲ་བཙལ་ཡ་དེ་འདྲས་ཅིག་ཟེར་སོང་། དེ་ནས་དེའི་སྐབས་སུ་ཁོས་ཆི་ཟེར་ལ་ཟེར་ན། ཡ་ད་ཁྱོད་འདི་ལ་ཡོང་དགོས་དེ་དེ། ད་ཇག་པ་ཡིན་གྱི་རེད་ལེ་ཟེར། ཁོས་དེ་འདྲའི་ཅིག་ཟེར་དེ་ནི་ཁོ་མ་ར་ཀྱི་ཉལ་བསྡད་དེ་དེ་ལ། དེ་ནས་དེ་ཁྱེད་ཅག་རྫོགས་ཀྱི་དེ་ཆི་ཟེར་ཟེར་ན། ང་དེ་ནས་རྐུ་མ་ཇག་པ་མྱི་བསད་མཁན། ད་དེ་འདྲ་དེ་ནི་ཚང་མ་ང་ཡིན་ཟེར་དེ་ནི་ད་གང་ལྟར་ཇག་པ་ཡང་ཡིན་མི་བསད་མཁན་ཡང་ཡིན་ཟེར་དེ་ནི་སྐད་ཆ་དེ་འདྲའི་ཞིག་སོང་། དེ་ནས་ཁོས་མི་བསད་དགོས་དོན་དེ་ཆི་ཟེར་ན། ད་ཇག་རྒྱག་པའི་ཆེད་དུ་དེ་ནི་མི་བསད་དགོས་དོན་དེ་ཇག་རྒྱག་པའི་ཆེད་དུ་ཡིན་ཟེར། དེ་འདྲའི་གི་དེ་འདུག་ཤིན་ཏུ་ནས་ཀྱང་མི་འཇོན་འཇོན་མདོག་གི་དེ་འདྲ་ཁོ་འཇོན་ཐང་ཆེན་པོ་ཡིན་པའི་གི་སྐད་ཆ་དེ་འདྲའི་ཅིག་བཤད་འདུག་དེ་ནས་དེའི་སྐབས་སུ་ཁོས་དངོས་གནས་དྲང་གནས་ཀྱི་དེ་ནས་སྐད་ཆ་དེ་ཚོ་ཐམས་ཅད་ལ་ཉན་འདོད་མེད་ལ་ཉན་འདོད་མེད་པ། ཁོ་རེ་ད་ཁ་ཚ་འོང་ཟེར་དེ་ནས། ཆང་གི་སྨྱོས་པ་དང་ཟེར་ལ་རེད། ད་ཆང་གི་ཐང་ཆད་སོང་ལ་རེད། དེ་ཚོ་ད་ར་མ་ར་དེ་ནས་རྙེད་སོང་ཟེར་དེ་ཟེར་བ་ལ་རེད། ད་ད་རིང་གི་འདི་ན། བཙོན་ཁང་འདི་གི་ནང་དུ་ལ་ཁོ་རུ་དེ་ནས་བཙོན་གྲོགས་བཟོ་རྒྱུ། དེ་ནས་ཇག་པ་ཁྱེད་ཅག་བཟོ་རྒྱུ་འདུག་ཨོ་ཡ། དེ་ནས་ཡས་ལས་བཟང་དགོས་ཀྱི་ཟིན་ཡིན་ནི་རེད། ད་ཇག་པ་ཁྱེད་ཅག་བཟོ་རྒྱུ་འདི་གི་ལས་ཀ་ཅི་རེད་འདུག་ཟེར་ན་ཁོ་རང་གི་འདི་ལ་བརྩིས་ཡོད་ལ་རེད། ད་ཁོ་ཇག་པ་ཡང་ཡིན་ལ་མི་བསད་མཁན་ཡང་ཡིན། ད་རེས་བཙོན་ཁང་ནང་གི་ནང་འདི་གི་ནང་ལ་འཛུལ་དགོས་ལ་རྒྱུ་མཚན། དེ་ནས་ད་རྐུ་ཇག་ཁྲམ་གསུམ་གི་ལས་ཀ་བྱེད་འོ་ལ་རེད། མྱི་གོ་བསད་འོ་ལ་རེད། དེ་རྒྱུ་མཚན་གྱིས་ཁོ་རང་དེ་ནི་བཙོན་ཁང་ནང་གི་འདི་གི་ནང་དུ་ལ་འཛུལ་ནི་རེད། ཁོས་དེ་ནི་མི་བསད་དགོས་ལས་ཀྱི་རྩ་བ་དེ་ད་གང་ལྟར་གཞན་དག་གི་དེ་འདི་རྒྱུ་ནོར་སྐྱག་འཕྲོག་བྱེད་པའི་གི་ཆེད་དུ་ད་མི་བསད་པ་ཡིན་ཟེར་ཁོ་རང་གིས་དེ་བརྩིས་འོ་ལ་རེད། དེ་ཡིན་དུས་དེ་ལ་ད་ཁྱེད་ཅག་བཟོ་རྒྱུ་འདི་དེ་ནི་ང་ཚོས་གི་ ད་ཁྲི་ཟུར་ཚང་གི་གསང་གཏམ་རྒྱུད་འདི་ཉན་དུས་དེ་ལ་ཁྱེད་ཅག་འདི་ཡེ་ལེ་བཟང་དགོས་ལེ་རེད། ད་རྗེས་མ་ང་ཚོ་གི་དེ་ནས་གནས་ཚུལ་འདི་ལྟར་ད་ཇེ་ཆེ་དུ་འགྲོ་རྒྱུ་བོ་ལེ་རེད། ད་གནས་ཚུལ་ཇེ་ཆེ་དུ་འགྲོ་ལེ་རྒྱུ་མཚན་ཅི་རེད་ཟེར་ན། ད་སྐྱེས་ན་ཁ་ཚོ་གི་དེ་འདི་རྫ་རི་གི་དོན་རྐྱེན་རེད། རྫ་རི་ནས་དེ་ནས་མྱི་མང་པོ་བསད་ཡོད་ལེ་རེད། དེ་ནས་དོན་རྐྱེན་གཅིག་རེད། དོན་དག་གཉིས་པ་དེ་ག་རེ་རེད་ཟེར་ན། ད་འདི་ང་ཚོ་གི་བོང་འདྲེ་ལྟ་བུ་ཟེར་ན། དེ་ནས་སྲིན་གླིང་གི་ད་འདི་གནས་མོ་དེ་བསད་ཡོད་ལེ་རེད། གནས་མོ་ཟེར་དུས་ང་ཚོ་མགྲོན་ཁང་གི་སྦྱིན་བདག་མ་དེ་ལ་ཟེར་ལེ་རེད། ད་སྔན་ཆད་ནས་དེ་ནས་ལྷ་ས་འདི་ཚོ་ཐམས་ཅད་གནས་པོ་གནས་མོ་ཟེར་དུས་དེ་ཡག་པོ་དྲང་འདུག་གནས་ཚང་གི་ད་རྒད་པོ་དེ་གནས་ཚང་དུ་རྒན་མོ་ཟེར་གྱི་གནས་པོ་གནས་མོ་ཟེར་དུས། ད་ང་ཚོ་གི་དེ་ནས་མགྲོན་ཁང་གི་སྦྱིན་བདག་མ་ཟེར་ནས་མགྲོན་ཁང་གི་སྦྱིན་བདག་ཟེར་འདྲ་དེ་རྩ་བ་ཉིད་ནས་ཟེར་མི་དགོས་པ། ཐད་ཀར་དེ་སྔན་ཆད་ང་ཚོ་གི་དེ་ནས་གནས་པོ་གནས་མོ་ཟེར་དེ་འདྲ་དེ་མར་ཐ་སྙད་བཀོལ་གྱི་ཡོད་ལེ་རེད། དེ་ཡག་པོ་རེད། དེ་འདྲ་གི་རེད། ད་དེ་གི་སྒོ་ནས་ང་ཚོ་གི་དེ་ནས་ལེའུ་བཞི་བ་དེ་རྫོགས་སོང་ལེ་རེད། ད་ལེའུ་ལྔ་བ་རེད། ད་ལེའུ་ལྔ་བ་འདི་གི་ནང་དུ་ན་དེ་ནས་ལའུ་ཅེ་ཀི་ཡོད་རོ་ཟེར། དེ་ནས་ད་དེ་ང་ཚོ་ཁྱེད་ཚོ་གུ་རུ་གི་གཏམ་རྒྱུད་གི་ཆེ་ཁ་ཚང་འདྲ་དེ་ལ་ལའུ་ཅེ་གཏོང་ཡོད་དེ་ཟེར་ཡོད་ལེ་རེད། ལའུ་ཅེ་གཏོང་ཡོད་ཟེར་གྱི་འདི་ང་ཚོ་གི་ད་ཡར་དེ་འདི་ལའུ་ཅེ་ཀིར་ཡོད་ཟེར་གྱི་ད་དེ་འདྲ་ཟེར་ཡིན་ཟེར། ད་གང་ལྟར་ང་ཚོ་ཡོད་མ་ར་འདི་སྤྱིར་བཏང་རྒྱ་ཡིག་ནང་ལ་རྒྱུག་ཡོད་ཟེར་ལེ་རེད། དེ་ནས་སྤྱིར་བཏང་གི་ད་འདི་ངེད་ཀྱི་སྤྱི་ཡོངས་ཀྱི་ཆ་ནས་ཁྱེད་རྣམ་པ་ཁྱེད་ཚོ་གུ་རུ་དེ་ནང་ནོར་འཁྲུལ་འདྲ་ཤོར་ས་མེད། དེ་རེད། དགོས་ཡིན་ནའང་ད་ཚིག་གི་ཆ་ནས་ལ་ལ་གང་ལྟར་ང་ཚོ་ནོར་འཁྲུལ་ཤོར་འགྲོ་ས་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། འདི་གི་ནང་མང་ཆེ་གི་དེ་ད་ཅི་ལྷ་ས་གི་ཁ་སྐད་ལྟ་བུ་རྐྱང་ཤོར་བྲིས་ཀྱང་འདུག་དེའི་རྒྱུ་མཚན་གྱིས་ད་ང་ཚོ་གི་འདི་ཐད་ཀར་དུ་དུས་རྒྱུན་པ་ཡི་གེ་གི་སྟེང་ནས་གོ་བ་ལེན་མི་ཐུབ་ཀྱི་འདྲ་དེ་འདྲ་ཟིག་རེད་འདུག་ག་དེ་ནས་སྤྱིར་བཏང་གི་སྟེང་དུ་འདི་རྒྱ་ཡིག་ཟིག་ག་མར་རྒྱུག་ག་འདུག་རྒྱུ་འདུག་ག་ད་གང་ལྟར་དེ་འདི་སྐབས་འགའ་རེ་ལྟ་དགོས། སྐབས་འགའ་རེ་ལྟ་ཐུབ་གི་མེད། ད་གང་ལྟར་དེ་འདྲ་འདྲ་རེད། དེ་ཡིན་དུས་དེ་ལ་ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གི་ཁྱེད་ཚོ་གི་རུ་གི་དེ་འདི་གཏམ་རྒྱུད་ཀྱི་སྒྲོམ་གཞི་འདྲ་རྩ་བ་ཉིད་ནས་ཁྱེད་རྣམ་པ་ནོར་འཁྲུལ་འདྲ་ཡོང་ས་མེད། དེ་འདྲ་ཅི་ཡང་། དེ་ཡིན་དུས་དེ་ལ་ད་འདི་ན་དེ་ནས་ང་ཚོ་འདི་ལེའུ་ལྔ་བ་འདི་ལའུ་ཅེ་གཏོང་ཡོད་ཟེར་གྱི་ལའུ་ཟིག་གི་ཡོད་ཟེར་ཟེར་ད་དེ་རེད། ད་འདི་ཤིན་ཏུ་ནས་ཁྱོད་གོ་རྒྱུ་བོ་ལེ་རེད། གང་ལྟར། དེ་ནས་ཁོ་ད་ཡ་ར་དེ་ནས་བཙོན་ཁང་དེ་གི་ནང་དུ་ན་གཉིད་སོང་ནི་རེད། དེ་གཉིད་ཡར་སད་དུས་དེ་ལ། ད་བཙོན་ཁང་གི་དེ་སྒོ་སེ་དེ་ནས་མར་དེ་འདི་ཉི་མའི་འོད་ཟེར་དེ་ཤར་དེ་འདི་ད་ཞོགས་པ་རེད་གི། ད་ཞོགས་པ་ཡིན་པ། དེ་ནས་ཁོ་ར་ཡ་ར་ལངས་དེ་ནི། ད་ཁོ་འདི་ན་འདི་ང་ཚོའི་གི་འདི་བཙོན་ཁང་འདི་གི་ནང་དུ་ན་ཡོང་དུས་དེ་ལ་ཤིང་ཕག་གི་ཟླ་བ་11པའི་ཚེས་2འབྱོར་ཉིན་ཞིག་བཙོན་ཁང་གི་མདུན་ངོས་སུ། ད་དེ་བཙོན་ཁང་གི་ད་རིང་གི་གྱང་ངོས་དེ་རང་ཁོས་ཡི་གེ་ཞིག་བྲིས་དུས་ནི་ཁོ་དེ་ནས་ཟླ་བ་10པ་གི་དེ་ནས་ཚེས་པ་2ཉིན་པ། ཟླ་བ་11པ་གི་ཚེས་པ་2ཉིན་པ་དེ་ཁོ་བཙོན་ཁང་འདི་གི་ནང་ལ་ཐོན་སོང་ཟེར་གྱི་ད་ཅིག་ཡི་གེ་ཅིག་འབྲི་ཤེས་ལེ་མ་རེད། དེ་ཡིན་ནའང་ད་ཁོས་ཅིག་དེ་ནས་ཤིང་ཕག་རེད་ཟེར་ཟེར་ཕག་ཟེར་བྲིས་ཀྱི་ཟེར་འདྲ། ད་དེ་གང་ལྟར་ཅིག་ཟླ་བ་11རེད་ཟེར་ཟེར་པར་ད་འདི་11འདྲ་བྲིས་ཀྱི་ཟེར་འདྲ། ད་དེ་འདྲའི་གི་དེ་ཀྱི་ཚོད་འཛིན་འདྲ་ཟེར་དེ་བཙོན་ཁང་གི་ད་གྱང་ངོས་དེ་ལ་ཁོས་ཅིག་བྲིས་ལེ་ཡིན་དེ་ཟེར་ལེ་རེད། དེ་ནས་དེའི་སྐབས་སུ་ཁོས་ད་དེ་བྲིས་འདི་ལས་གི་དགོང་དུ་ན་ད་བཙོན་ཁང་གི་དེ་དུ་སྒོ་ཕྱེ་སོང་། སྒོ་ཕྱེ་དུས་དེ་ལ་ཆི་ཟིག་ཟེར་ན། ཡ་ཁ་ཚང་གི་བཙོན་པ་གསར་པ་དེ་ད་ཁྱོད་འདི་ཞོགས་ཟས་རྫོགས་ར་ཞོགས་པ་ཟ་ཅིག་དེ་ནས་ཟས་སང་ཉིན་སྔ་ནས་ད་ཞོགས་ཇ་བ་ར། འོ་ཞོགས་ཇ་ལེན་ཤོག་ཟེར་དེ་ནས་དེ་འདྲའི་གི་འབད་སོང་། དེ་ནས་ཡར་ཟེར་ད་ཁོ་དེ་ནས་དེ་བཙོན་ཁང་གི་སྒོ་དེ་ན་ཡར་གྱི་འགྲོ་དུས་དེ་ལ་ད་སྒོ་ཤག་གི་དེ་མགྲོན་ཁང་གི་བདག་པོ་དེ་གི་ཁོ་ལ་རྩམ་པ་ཟེར་དེ་ཐུག་པ་ཟིག་གི་འདུག་དེ་ནས་ད་དེ་ཁོ་རོགས་པ་ཁྱི་སྐྱག་རྫོགས་ཀྱི་དེ་ལ། ད་གཞན་པ་དེ་ནས་ཟ་མ་སྐྱིད་འདི་གི་ཁྱི་མེད་ལ་ཟེར། ད་ཁོ་རུ་འདྲ་ཡིན་ན་དེ་མགྲོན་ཁང་གི་བདག་པོ་དེ་ང་ཚོ་ལ་ཟ་རྒྱུ་འཐུང་རྒྱུ་ཁྲིད་དེ་རྒྱལ་ལ་འོ་ལེ་ར། ད་ཁ་ཚང་དེ་ནས་དེ་ང་ཚོ་གི་གྲིག་དང་ད་ན་ཤིན་ཏུ་ནས་ཀྱང་ཟ་མ་མང་པོ་སྐྱེས་འདུག་ད་རྩམ་པ་གྲོ་ཤ་སྐམ་མར་ཤིན་ཏུ་ནས་ཀྱང་མང་པོ་སྐྱེས་འདུག་ལེ། དེ་ཡིན་དུས་དེ་ལ་ད་མགྲོན་ཁང་གི་བདག་པོ་དེ་ལ་ཁོ་དེ་གི་ཁོ་ལ་ཟ་མ་སྐྱེས་དེ་བཙལ་དུས་ཁོ་རོགས་པ་ཁྱི་སྐྱག་རྫོགས་ཀྱི་དེ་ལ་ད་གང་ལྟར་ཟ་མ་སྐྱེས་ཡིན་གི་ཁྱི་མེད་ལ་ཡིན་ན་དེ་བཙོན་སྲུང་དེ་གི་རྩམ་པ་ཁེ་འདེ་གང་ཟེར་དུ། འདི་འདྲ་བ་གི་དེ་འདི་ཇ་ཕར་ཁོང་དེ་དེས། རྩམ་པ་ད་ཅི་ཟར་བ་ད་ཅི་ཁེ་འདི་ཅི་ན་ཅི་འདི་སྐྱུག་འདྲ་ཟོ་ལས་ཟེར་གི་དེ་འདྲ་རེད། ད་ད་རིང་གི་དེ་ནས་མགྲོན་ཁང་གི་བདག་པོ་ད་སྒོ་ཤག་གི་གནས་སྤོ་ཟོ་ལེ་རེད། སྒོ་ཤག་ཟོ་དེ་དེ་དུད་ཚང་དེ་གི་ད་མ་ཡིན་ཟོ་འདི་ལེ་རེད། མགྲོན་ཁང་དེ་གི་ནི་མ་ཡིན་གནས་སྤོ་ཟོ་དེ་ད་དེ་མགྲོན་ཁང་གི་བདག་པོ་དེ་ལ་ཟོ་ལེ་རེད་ལ། ད་དེ་འདྲ་ཅིག་ང་ཚོ་གོ་བ་ལེན་འགྲོ་ལ། སྒོ་ཤག་གི་གནས་སྤོ་གནས་སྤོ་ཟོ། དེ་ནས་སྒོ་ཤག་གི་གནས་སྤོ་དེ་ལ་དེ་འདི་གནས་སྤོ་དེས་ཁོ་ལ་དེ་ན་གཏམ་བཟང་ཞིག་ཡིན་ཙང་། གཏམ་བཟང་ཆི་ཞིག་ཙང་ཟེར་ན། ད་མདང་དགོང་གི་རྨས་མ་དེ། ད་ད་ནང་ནམ་ལངས་མ་ལངས་ཟེར་ཁང་ཚང་ནས་དྲན་པ་གསོས་དེ་ནས་ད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 ེ་ནས་སྐད་ཆ་བཤད་ཐུབ་ཟིག་རེད་འདུག་དེ་ནས་དེ་ཁ་ཚང་སྐད་ཆ་བཤད་མ་ཐུབ་ཀྱི་རྩ་བ་དེ་ག་ལ་ཐུག་འདུག་རེད་ཟེར་ན། སྐད་ནག་ཤིན་ཏུ་ནས་ཁྱོད་ཁྲག་མང་པོ་ཞིག་བོ་སོང་ཟེར། དེ་ནས་གཉིས་པ་གི་ཆ་ནས་ད་འདི་རྫ་རི་རྫོགས་ཀྱི་ད་ཤིན་ཏུ་ནས་ཁྱོད་ས་ཆགས་སོ་དེ་འདྲ་ཟིག་ཡིན་ལ་རེད། དེ་ཡིན་དུས་དེ་ལ་ད་ཤོག་ཤིག་ཟེར་དེ་ནི་ལྷ་ཁ་གི་འོ་ད་དེ་འདྲའི་ཅིག་རེད་སོང་ནི་རེད་མ་གཏོགས་ད་རྨས་མ་དེ་ལ་སྐྱོན་གང་ཡང་ཡོད་ས་མ་རེད་ཟེར་དེ་ནི་ཁོ་ལ་སྐད་ཆ་དེ་འདྲའི་ཅིག་བཤད་སོང་། དེ་ནས་དེའི་སྐབས་སུ་སྒོ་ཤག་གི་གནས་སྤོ་དེ་གིས། འདི། ད་ད་འདི་ཁྱེད་ཚོ་གུ་རུ་གི་དེ་རྨས་མ་ཟིག་ཡོད་དེ་དེ་ལ་ཁྱེད། ད་གླ་ཚི་ཁྱོད་ལ་སྦོང་དེ་ནི་རྨ་ཁ་ལ་བཙིར་རྒྱུ་ཟེར་འདྲ། དེ་ནས་དབྱར་རྩྭ་དགུན་འབུ་གི་མར་ཁུ་བ་དེ་ཚོ་ཐམས་ཅད་འདི་གླ་ཡི་དེ་ནི་ཡར་ལོ་ཏོག་གསོ་རྒྱུ་ཟེར་འདྲ། ད་གང་ལྟར་དུད་འགྲོ་ཐམས་ཅད་ཁོས་རྩིས་ལེ་ཡིན་ཟེར་དེ་ནི་སྐད་ཆ་དེ་འདྲའི་ཅིག་བཤད་སོང་། དེ་འདྲ་ཅིག་བཤད་དུས་དེ་ལ་དེ་ནས་ད་རིང་གི་ད་རྫ་རི་ནས་ཁུངས་ཡོང་གི་རྨས་མ་དེ་ལྟ་བུ་ཟེར་ན། དེ་ཡར་གསོ་རྒྱུ་རྫོགས་ར་རྨས་མ་དེ་ཡར་གསོན་ཨེ་ཐུབ་ལྟ་རྒྱུ་དེ་ ད་ད་རེས་བོང་འདྲེ་ཁོ་ལྟ་བུ་ཟེར་ན་ཤིན་ཏུ་ནས་ཀྱང་ད་དོན་དག་གལ་ཆེན་ཟིག་རེད། དངོས་གནས་དྲང་བདེན་ད་དོན་དག་ཤིན་ཏུ་ནས་ཀྱང་གལ་ཆེན་ཟིག་རེད་དོ་ལེ། ད་འདི་བོང་འདྲེ་འདི་རྫ་རི་དུང་ཆེན་དེ་གི་འཕྲད་དེ་ནས་ཁོ་རང་ཉིད་ལ་ཉེས་པ་མེད་པའི་བདེན་དཔང་དེ་སུས་བཙལ་དགོས་ལེ་རེད་ཟེར་ན་ད་རྨས་མ་འདིས་བཙལ་དགོས་ལེ་རེད། རྨས་མ་འདི་མེད་ནས་བཟུང་སྟེ་རྫ་རི་དུང་ཆེན་དེ་གི་འཕྲད་དེ་ནས་ད་ཁོ་རང་ཉིད་ལ་ཉེས་པ་ཆེན་པོ་ཟིག་མགོ་ལ་བབས་ལེ་གི་དེ་ནས་ཙི་ག་བོ་དེ་ལེ་རེད། རྫ་རི་དུང་ཆེན་དེ་ཐོག་མ་རི་སྐེད་དེ་ཁོ་རེད། སྐྱེ་བོ་གསོན་པོ་ཟིག་ཐང་གི་དེ་ག་ཁོ་རུ་རེད། ཁོ་རུ་ལ་དེ་ནི་རྨ་ཁྲག་ཐིགས་པ་ཁོང་ར་མ་ཆི་ཙི་ཙི་མེད་པ་ད། རྫ་རི་མ་མཐོང་བ་ལེ་རེད་དེ་དེས་ན། ད་གང་ལྟར་དེ་འདུག་འདི་རྨས་མ་དེ་ཡར་གསོ་ཐུབ་དགོས་ཀྱི་དེ་འདྲ་ཟིག་རེད། བགོ་བཤའ་གྱི་གནས་སྤོས་དེ་ལྟར་དྲིན་གྱིས་སྐྱོང་བ་ང་ཡི་ཁོ་ལ་ཐུགས་རྗེ་ཞུ་ཟེར་ལེ་རེད། ད་བགོ་བཤའ་གྱི་གནས་སྤོས་ཁྱོད་བཀའ་དྲིན་ཆེ་ཟེར་དེ་ནི་ཁོས་དེ་འདྲ་ཀྱི་ཟེར་ལེ་ཡིན། ཚང་དེ་དེ་ནི་བཙོན་ཁང་གི་སྒོ་དེ་སླར་ཡང་བརྒྱབ་སོང་། ང་ཡི་ས་འོག་ཏུ་མ་ལུས་པ་ད་དེའི་སྐབས་སུ་ཁོ་ས་ཞབས་ཚིག་མ་སོང་པ་དེ་ཡི་བཙོན་ཁང་གི་སྒོ་སེ་དེ་ནི་མར་ཉི་མ་ཤོག་དོ་ལེ་རེད། ད་དེ་ན་བསྡད་དེ་ནི་ད་ཁོས་དེ་ནི་ཞོགས་ཟས་དེ་ནི་ཟ་མ་དེ་དེ་ནི་ཟོས་ཏེ་བྱས་དེ་དེ་ལ། ཉི་ཟེར་གང་དུ་ཚུགས་རུང་དེ་ཡི་གི་ཚུགས་སུ། ད་ཉི་མ་ག་ལ་དེ་ནི་ཉི་མའི་འོད་ཟེར་དེ་ག་ལ་ཤར་དེ་ན་དེ་ལ་ཕར་ངོ་བལྟས་དེ་ནི་ད་དེ་སྒོ་ཁ་དེ་ལ་བསྡད་དེ་ལ་ཡིན། ཉིན་གུང་ཙམ་ན་གནམ་སྒོ་དེ་ད། ཉི་མ་ཉིན་གུང་དེ་ད་ང་ཚོ་གི་དེ་ནི་དུས་ཚོད་12་ཡར་མ་ཟིག་གི་སྐབས་སུ་ཡང་བསྐྱར་དེ་འདུག་བཙོན་ཁང་དེ་སྒོ་ཕྱེ་ཙང་། ད་ཁོས་ཡར་གྱི་ལྟ་དུས་དེ་ལ་བཙོན་ཁང་གི་སྒོ་དེ་ལ་ད་བཙོན་པ་སྲུང་མ་འདྲ་བཙོན་སྲུང་འདྲ་གཉིས་བསྡད་འདུག་དེ་ཟེར་ལེ་རེད། དེ་ནས་དེའི་སྐབས་སུ་བཙོན་སྲུང་གཉིས་ཀྱིས་ག་རེ་ཟེར་ན། ཁོ་རེ་ཡར་ལོངས། ངོས་གཉིས་དང་མཉམ་དུ་ཡོང་དགོས་ཟེར་དེ་ནི་ཡ་ཁོ་རེ་ཡར་ད་འདི་བཙོན་སྲུང་དེ་ཁོ་དེ་སྒོ་དེ་བོང་འདྲེ་སྒོ་དེ་ལ་བསྡད་འདུག་ལེ་རེད། དེ་བཙོན་སྲུང་གཉིས་ཀྱིས་ཁོ་རེ་ཀྱེ་ཡར་ལོངས། ཁོང་གཉིས་མཉམ་དུ་ད་ཡར་ཚུལ་གྱི་འགྲོ་དགོས་གི་ཟེར་དེ་ཁོ་ལ་དེ་འདྲའི་གི་ད་སྐད་ཆ་བཤད་སོང་། ད་ལྟ་སྐྱེས་པ་རྨས་མ་དེ་སྐུ་རྫོང་ལྷན་རྒྱས་སར་ཞུ་བ་འབུལ་རྒྱུ་དང་དེ་ནས་ཁྱེད་ལ་ཞུ་བ་འབུལ་རྒྱུ་རེད་ཀྱི། སྨད་རྒྱུད་ང་ཡི་ཚུ་རོལ་དུ་ཁྲིད་ཟེར་རེད། ད་བཙོན་སྲུང་བ་དེ་གི་རྫས་དེ་ནི་ད་ད་ལྟ་ཐོག་མར་དེ་ནི་རྨས་མ་བཟོས་ད་ལྟ་ན། འོ་དེ་རྨས་མ་དེ་གི་ད་ཡར་དེ་འདི་རྫོང་གི་འགོ་ཁྲིད་དེ་ཚོ་ཐམས་ཅད་ལ་ཡར་ད་རྨས་མ་དེ་གི་དེ་ལོ་རྒྱུས་བཤད་རྒྱུ་རེད། ད་རྫ་རི་གི་དོན་རྐྱེན་ཡིན་ན་རེད། རྨས་མ་དེ་ཁུར་ཁྱེར་ཡོད་སོང་ན་གང་ལྟར་དེ་འདི་ལོ་རྒྱུས་བཤད་རྒྱུ་རེད། དེ་ནས་དེའི་རྗེས་སུ་ད་ཁྱོད་རང་ཉིད་ཀྱི་དེ་ནས་ད་འདི་གནས་ཚུལ་ཡོངས་སུ་རྫོགས་པ་ཤེས་དགོས་ཀྱི་དེ་འདྲ་ཅིག་རེད་ཟེར་དེ་ནས་ད་ཁོ་ཚུར་ཁྲིད་སོང་སྟེ། ཚུ་རོལ་གྱི་ཡང་སྟེང་དུ་འབྱོར་བ་ན་ནམ་མཁའ་སྔོ་ཞིང་དང་སྤྲིན་དཀར་ཚོགས་བཞིན་རི་རྩེ་ལོང་ལོང་དུ་གས་ཟེར་རེད། ད་དེའི་སྐབས་སུ་ཁོ་དེ་ནས་དང་དེ་གི་ཚུལ་གྱིས་ཁུར་འགྲོ་ཟེར་དེ་ལ་ད་དངོས་གནས་དྲང་གནས་ནམ་མཁའ་ཐམས་ཅད་མར་སྔོ་ཞིང་དྭངས་པར་དང་སྤྲིན་དཀར་པོ་ཚོགས་བཞིན་ད་རྩེ་རྩེ་ལོང་ལོང་དུ་གས་དེ་ནས་དེ་རེད་དུས་དེ་ལ། མདའ་མཛེས་པའི་ཡར་འབྲོག་གཡུ་མཚོ་ཡིན་ནི་འདྲ་སྔོ་ཐུ་མེད་དེ་ནི་གནས་དེ་དེ་ལ། ད་གང་ལྟར་དེ་འདི་ཤིན་ཏུ་ནས་ཁྱོད་ད་ཁྱེད་ཚོ་གི་རུ་གང་ལྟར་དོན་ཞག་དེ་ལ་བཙལ་སོང་དུས་དེ་ལ་སྣང་བ་སྐྱིད་པོ་ཟིག་རེད། སྣ་དཀར་རྩེ་གྲོང་ཚོ་ནི་ཤང་དུ་ཤང་ནང་དུ་ཞག་ཏུ་ཁེལ་ཟེར་ལེ་རེད། ད་ཁོ་རི་རྩེ་ཟིག་ལ་བཟང་འདུག་ཟེར། ད་མ་ར་ཀྱི་ལྟ་དུས་དེ་ལ་དེ་སྣ་དཀར་རྩེ་གྲོང་ཚོ་རྫོགས་ཀྱི་དེ་མར་དེ་འདི་རི་ཞག་ལ་འདུག་དེ་ནས་དེའི་སྐབས་སུ་ཁོས་དེ་ནི་ལག་པ་གཉིས་རྒྱང་རྒྱང་བྱས་དེ་ནི་ཨའུ་ཡར་དེ་ནི་ཁའུ་གཙང་མ་རྔུབ་པ་དེ་བྱས་དུས་དེ་ལ། ནམ་མཁའ་དྭངས་ཤིང་ཉི་མའི་འོད་ཟེར་དྲོད་སྐྱིད་ལུས་ལ་འཕྲོ་གིན་འབྱུང་ན་རང་དབང་གི་ནུས་པར་དེ་ལྟར་ཡོད་པ་ཐོག་མར་ཚོར། དེ་ནས་དེའི་སྐབས་སུ་ད་བཙོན་སྲུང་དེ་དང་མཉམ་དུ་ཟེར་ལེ་རེད། ད་ད་རེས་ཀྱི་དེ་ནི་བཙོན་པ་སྲུང་མཁན་གྱི་གཉེན་ཉེ་གི་ཁོ་ཁྲིད་རྒྱག་སོང་ལེ་རེད། ད་ཁ་ཚང་དེ་ནི་དེ་ཁོ་ལ་དེ་འདི་ཤོག་འདི་ས་གི་ད་ཁྱེད་ཚོ་གུ་རུ་དེ་ར་བ་འདྲ་དེ་གི་ནང་དུ་ལ་ཕར་ཁྲིད་དེ་བྱས་དུས། ད་ཕ་ར་འདི་ན་དེ་རྫོང་ཚང་གི་ཁུ་ཚང་གི་ད་ཁྱེད་ཚོ་རུ་གི་དེ་ཀ་དེ་དེ་གི་སྲིད་གཞུང་འདྲ་ཁྱེད་ཚོ་དགོས་སོང་ན་དེ་འདྲ་གི་དེ་ཁང་པ་རྙིང་པ་བཟོ་གི་ཕོ་བྲང་འདྲ་རྙིང་པ་བཟོ་གི་དེ་རང་ཁྲིད་ཀྱི་དེ། དེ་ནས་དེའི་སྒོ་ཁར་ཐང་ཚོགས་དེ་དེ་ལ་སྐས་ཟིག་ལ་ཡར་ད་ང་ཚོ་ཤིང་སྐས་ཟིག་ལ་ཀྱོག་གི་ཕ་ཁ་ཚ་ཁ་ཤིང་བཞག་ཟིག་དེ་འདྲ་ཟིག་ག་དེ་ནས་ཡར་སྐྱེ་འགྲོ་དེ་དེ་ལ། ཡང་དེ་ནས་སྒང་སྐས་སྐྱེ་མཛེས་ཀྱི་ད་ཡར་དེ་ནས་ཡང་ཀྱག་སྒང་དེ་འདྲ་གི་དེ་ཁྱེད་སྐས་སྐྱེ་ཡོད་ལ་ཟིག་ག་དེ་ནས་ཡར་སྐྱེ་འགྲོ་དེ་དེ་ལ། ད་དེ་འདྲ་གི་དེ་ནི་འགོ་ཁྲིད་ནག་ཚོགས་འདུ་ཚོགས་ས་ཟིག་ལ་ཐོན་འདུག་དེ་ཟེར་ལ། དེ་ཁྲིམས་ཁང་འདྲ་སྐྱེ་གི་ནང་དུ་ན་འཛུགས་གི་ར། ཨོ་ད་རང་ཐོན། དེ་ནས་ད་བཙོན་སྲུང་བཅས་ཀྱི་དེ་ནི་སྒོ་ཡོལ་དེ་ཡར་བཀྱགས་དེ་ནི་ཁོ་ཡར་ཤོག་ཞེས་ད་བརྡ་བསྟན་དེ་དེ་ལ། དེ་ནས་དེའི་སྐབས་སུ་ད་ཁོས་དེ་ནི་ཕུ་རུང་དེ་ཡར་གོན། སྐྲ་ཁུག་མར་བཤད་ཟེར་ལེ་རེད། སྐྲ་ཚིག་བཤད་ད་ཁྱེད་ཚོ་གི་གོང་ལྟར་དེ་ཁྱེད་གུས་པ་ཙེ་ལི་གི་ཚིག་ག་འདྲ། དེ་ཙེ་ལེ་ཟེར་གི་ཟེར་དུས་དེ་ལ་དེ་ནས་ཚོགས་འདུ་ཚོགས་ས་གི་ད་ད་རེས་ཀྱི་ཁྲིམས་ཁང་དེ་གི་ནང་དུ་ན་ཁོ་འཛུལ་སོང་ནི་ཡིན། དེ་ནས་ཁྲིམས་ཁང་ནང་ཐང་ཙག་ཏུ་ཁྱེད་གི་ཞག་བཙལ་རྒྱུ་ཟེར་འདྲ་ད། སྐེ་ན་རྒྱུ་ཟེར་འདྲ་མགོ་ཕུ་རྒྱུ་ཟེར་འདྲ་དེ་འདྲ་བཙལ་དགོས་ལེ་ཟེར་གི་དེ་འདྲའི་ཀྱི་བཙལ་ཚར་དུས་དེ་ལ། ད་ད་རིང་གི་འདི་ཁ་ཚང་དེ་ནི་སྐུ་ངོ་སྐུ་རྫོང་རྫོགས་རྒྱུ་ད་དེ་རྫོང་གི་ཡོད་ན་མེད་ན་གི་འགོ་ཁྲིད་དེ་ཡིན་ན་ཟེར་གི་དེ་ཀ་ཤི། ད་དེ་རིང་ཤོ་རྒྱག་རྒྱག་སོང་ནི་རེད་ཟེར། ད་གང་ལྟར་དེ་འདྲའི་སྐད་ཆ་ཟིག་གོ་རྒྱུ་འདུག་ད་དེ་རིང་ཐོན་མི་འདུག་ཟེར་ལེ། དེ་ནས་ད་དེ་གདན་གྱི་གདན་སྐྱེས་སྟོང་པ་རེད་གི་ཟེར། ད་གང་ལྟར་ཡོང་ན་འདུག་ས་ཁྱེད། ད་དེ་ཁྱེད་འགོ་ཁྲིད་ཐོ་བ་འདྲ་དེ་དེ་ཐོན་མེད་ལེ་ཟེར། དེ་ནས་གཞན་པ་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་ད་ང་ཚོ་གི་གཉེར་པ་འཛིན་གྲྭ་གཙོ་སྒྲོག་ད་གང་ལྟར་དེའི་འགོ་ཁྲིད་ཡོངས་སུ་རྫོགས་པ་གྲ་ཚེ་བསྡད་འདུག་དེ་ནས་ད་བཙོན་པ་སྲུང་མཁན་དེ་ཚོ་ཐམས་ཅད་ཚུར་ནང་ཡོངས་རྫོགས་པ་ཡར་ལངས་བསྡད་འདུག་དེ་ཟེར། དེ་ནས་ཁ་ཚོ་ད་ཨ་ཕ་པ་སངས་བཟོ་རྒྱུ་ཟིག་རྒད་པོ་བཟོ་དེར་དེ་དེ་བུ་མོ་ཆུང་ཆུང་དེ་གཉིས་དེ་སྒོ་གི་སྔུན་སོ་ད་ན་ཡར་ལངས་དེ་ནས་བསྡད་འདུག་དེ་ནས་ཁ་ཚོ་ཁོའི་རྫ་རི་དུང་ཅན་གྱི་ཁྲོད་ནས་ཁོ་ཡང་སྐྱེ་བོ་རྨས་མ་དེ་མ་ག་ད་ན་གདན་རྙིང་པ་ཟིག་བཏིང་དེ་ནས་ཏིག་བཏིང་དེ་ན། དེ་ནས་ད་སྒོ་ཤག་གི་གནས་སྤོ་དེ་གོ་དེའི་ནད་གཡོག་ཚུལ་གྱི་སྒོ་ནས་དེའི་རྨས་མ་དེ་གི་རྗེས་ད་ན་བསྡད་འདུག་འོ་དེ་རྗེས་ད་ན་ཁོ་བསྡད་ལེ་ཡིན་དེ་ཟེར་ལེ། དེ་ནས་དེའི་སྐབས་སུ་ད་དེ་རིང་གི་གཙོ་ཆེ་ས་འགོ་ཁྲིད་འདྲ་དེ་རྫོང་གི་གཉེར་པ་རེད། དེ་ཡིན་དུས་དེ་ལ་རྫོང་གི་གཉེར་པ་དེ་གི་ད་ཡར་དེ་ནས་མགོ་བཀྱག་དེ་ནས་ད་ཁོ་ཚོ་ལ་དེ་འདི་མར་བཀའ་འདྲ་གནང་བཟོ་གི་ར། དེ་ནས་སྐད་ཆ་འདི་འདྲ་ཅིག་བཤད་སོང་། དེ་ནས་ད་སྐད་ཆ་ག་རེ་བཤད་སོང་ཟེར་ན། ད་ད་རིང་གི་དེ་འདི་ཡ་ང་བའི་གི་དོན་རྐྱེན། རྫ་རི་གི་དོན་རྐྱེན་དང་སྲིན་ལག་གི་དོན་རྐྱེན་འདི། དེ་ནས་ཐོག་མའི་གི་ད་འདིའི་སྐོར་ནས་སྐད་ཆ་བཤད་མཁན་དེ་སུ་ཡིན་ཟེར་ན། ད་བཟང་ངན་གང་ཡིན་ཅིག་ཤེས་ལེ་མ་རེད་དོ། ཐོག་མར་དེ་ནས་སྐྱེ་བོ་རྨས་མ་འདི་སྐད་ཆ་བཤད་དགོས། ད་ཁ་ཚོ་རྫ་རི་ནས་ཁོ་ཡང་རྨས་མ་དེ་གི་སྐད་ཆ་ཐོག་མར་དེ་བཤད་དགོས། དེ་འདི་དེ་ལ་ད་ཁྱོད་ཀྱི་སྐད་ཆ་འདི་བཤད་དུས་དེ་ལ་དངོས་གནས་དྲང་གནས་ཀྱི་དེ་འདི་བདེན་པ་བདེན་ཐུབ། ག་འདྲ་ཡིན་ན་དེ་འདྲ་ཅིག་བཤད་དགོས་མ་གཏོགས་པར། འོ་ད་དེ་འདི་སྐད་ཆ་ཕ་ཆུག་ཙི་ཆུག་འོ་དེ་འདི་རྫུན་ཚིག་འདྲ་མི་འདྲ་ཅིག་བཤད་ཡོང་ན། འོ་ད་ཁྲིམས་ཞལ་ཚུད་རྒྱུ་མ་གཏོགས་པར་གང་ཡང་མེད་ཟེར། ཁ་ཅིག་སྐྱེ་ཉིན་དྲན་ཐང་ས་ཆའི་སོ་བཀའ་བཀོད་རེ་ཕྲ་མོ་ཙམ་བཤད་ཚེ་ཁྲིམས་ཞལ་སུ་འབའ་ཉིན་བླ་དཔོན་གྱི་བཀའ་ཇི་ལྟར་དུ་སྒྲུབ་དགོས་པའི་ཁྲིམས་སྲོལ་གྱི་སྟངས་དང་ནན་ཏན་དུ་བསྒྲགས། མི་རྣམས་ལ་ངག་བསྡམས་ཏེ་ནན་གྱིས་ཉན་ཟེར་རེད། ད་དེ་ན་ཉན་ཡོད་སོ་ཡོངས་སུ་རྫོགས་པ་གི་ཁ་གྲག་མ་ཡིན། ད་ཅིག་གང་ལྟར་དེ་འདི་སྐད་ཆ་ཆེ་འདྲ་ཡིད་ཚོ་ཉན་ཏེ་ཟེར། དེ་བས་ཚེ་སྐྱེ་བོ་རྨས་མ་དེས་ཞུ་བ་ཕུལ་བ་འདི་ལྟར་ཟེར་ལ་རེད། ཡ་ད་ང་ཚོ་གོ་རྒྱུ་ཡོངས་སུ་རྫོགས་པ་འདི་ན་འོ་ལེ། ད་ད་རིང་གི་དེ་འདི་རྫ་རི་དོན་རྐྱེན་དེ་གི་ཁྲོད་ནས་ཁོ་ཡོང་གི་ད་རྨས་མ་འདིས་ད་དངོས་གནས་དྲང་གནས་ཀྱི་ད་རྫ་རི་དོན་རྐྱེན་ཆེ་འདྲ་ཡིན་པ་དེ་ཡོངས་སུ་རྫོགས་པ་དེ་ད་ཞིབ་ཅིང་ཕྲ་བ་དེ་དེ་ནས་ད་རྨས་མ་འདི་ཤེས་ལེ་རེད། དེ་ན་ང་ཚོ་གི་ད་རྨས་མ་འདི་གི་ད་ཆེ་སའི་གང་ལྟར་དེ་སྐད་ཆ་ཅིག་ཉོན་ཨ། ཡང་། དེ་ནས་ད་ང་ལྟ་བུ་ཟིན་ན། ཁྱང་ལྷ་ས་ནས་ཡིན། ལྷ་ས་གི་ཤ་སར་རྫོགས་ཀྱི་དེ་ན་ཁོང་ཚོ་ཁྱོན་ནོ་ཡོད། དེ་ནས་ང་ད་ལོ་25ཡིན། དེ་ནས་ངའི་གི་བཟའ་ཟླ་བཟའ་ཚང་གཉིས་ལ་མཚོ་རྒྱལ་རྫོགས་ནས་ཡིན། དེ་ནས་ངའི་ཚོང་འདྲ་ཡིན་ན་ཁྱུང་གཙང་འདི་གི་དུད་འགྲོ་གི་ཚོང་པ་ཚོང་ཟིན་ཡིན། དེ་ནས་ཁོ་ད་རིང་ད་འདི་ནས་ཡར་འགྲོ་དགོས་ལེ་གི་རྒྱུ་མཚན། འདི་ན་ཡོང་དགོས་ལེ་རྒྱུ་མཚན་ག་རེ་ཟེར་ན། ང་རྒྱ་གར་ལ་ཚོང་ཟིག་འགྲོ་ལེ་ཡིན། དེ་ནས་ཁོ་ལྷ་ས་ནས་ཐང་དེ་ནས་ཉི་མ་ལྔ་གི་ཚང་ནས། ད་ད་རིང་ཁོང་ཚོ་བཟང་འདི་ས་གི་དེ་སྣ་ཁ་རྩེ་རྫོང་རྫོང་རེད། སྣ་ཁ་རྩེ་རྫོང་ན་ཐང་དེ། སྣ་ཁ་རྫོང་ལ་ཐང་དེ་དེ་ལ། དེ་ནས་འདི་སྒོ་ཤག་རྫོགས་ཀྱི་ད་དེ་མགྲོན་ཁང་ནང་དུ་ལ་ཁོ་ཉི་མ་སྐྱེལ་བསྡད་ལེ། དེ་ནས་དེ་ཚེ་ཉིན་གཉིས་པ། ད་ཁོའི་སྲང་ལམ་སུ་གཏོང་དེ་དེ་ལ། སྣ་ཁ་རྩེ་ནས་ཡ་ད་ར་ལུང་ལ་འགྲོ་རྒྱུ་རེད། ད་སྣ་ཁ་རྩེ་ནས་ཡ་ར་ལུང་ལ་ཉི་མ་སྐྱེལ་གི་ཉིན་ལམ་ཟིག་རེད། དེས་ན་ཁོ་ད་སྲང་ལམ་སུ་གཏོང་དུས་དེ་ལ་ཡ་ད་སྣ་ཁ་རྩེ་ནས་འགྲོ་དོན་ནི་དོ་དགོང་དེ་ནས་ར་ལུང་ལ་རྒྱག་འགྲོ་དགོས་ཁོས་དེ་བསམ་སོང་། དེ་ནས་ཁོ་གི་ད་ཉིན་གུང་ཆུ་ཚོད་12གི་སྟེང་ནས་རྫ་ར་ལ་ཐོན་འགྲོ་ས་རེད། ད་རྫ་ར་རྫོགས་ཀྱི་དེ་སྣ་ཁ་རྩེ་རྫོང་དེ་ར་ལུང་གཉིས་ཀྱི་དཀྱིལ་དུ་ན་འོ་ལེ། དེ་ནས་ཁོ་རྫ་ར་ལ་ཐོན་སོང་ན་ད་ཉིན་གུང་གི་ཟ་མ་དེ་རྫ་ར་ནས་ཟ་འདོད་ནས་དེ་ནས་དགོང་ཁ་ཁོ་ར་ལུང་ལ་ད་ཐོན་ལས་བཙན་དགོས་གི་བསམ་དེ་ནས་ད་ཁོའི་སྲང་ལམ་དེ་འདྲས་ཀྱི་ཁོ་དེ་ནས་རྒྱག་སོང་ལེ་ཡིན། ད་མདོར་ཚིག་ཏུ་མི་འདི་ལྷ་ས་ནས་ཡིན་ཟེར། ད་གང་ལྟར་དེ་འདི་ཁ་ཚང་དེ་འདྲའི་གནས་ཚུལ་དེ་རེད་ཟེར། དེ་ནས་ད་ཁོ་སྣ་ཁ་རྩེ་རྫོང་ནས་ཡར་འགྲོ་དེ་དེ་ལ་ལེ་བར་10ཡར་མ་ཟིག་གི་ཚང་དེ་ན་སྲིན་ལག་སྦྲག་ཁང་རྫོགས་ཀྱི་ད་ཡང་ཁ་ཚང་དེ་ནས་སྲིན་ལག་གི་བུད་མེད་ཨ་ཡེ་སི་ཡོད་ས་གི་སྲིན་ལག་སྦྲག་ཁང་རྫོགས་ཀྱི་དེ་ལ་མགྲོན་ཁང་རྫོགས་དེ་རེད། ད་དེ་ན་ཐང་དེ་ཁོ། དེ་ན་ཐང་དེ་དེ་ལ་དེ་ནས་ཁོས་དེ་ནས་སྲིན་ལག་སྦྲག་ཁང་རྫོགས་ཀྱི་མགྲོན་ཁང་གི་སྒོ་དེ་ན་ཕར་ཀྱི་བལྟས་ལེ་ཡང་། ད་སྲིན་ལག་སྦྲག་ཁང་ཁོ་འདའ་དགོས་ལེ་གི་རྩ་བ་ཆེ་འོ་ལེ་མ་རེད། ཁོ་དེ་འདི་རྫ་རི་ལ་ཡར་འགྲོ་དགོས་རེད། རྫ་རི་ལ་དེ་ནས་ཡར་ཐང་དེ་ག་ལེ་བར་20རྩ། ད་ཕལ་ཆེར་དེ་ནས་25ཚ་ད་འོ་དེ་ལ་རེད། ཡིན་དུས་དེ་ལ་ད། དེ་ནས་ཁོ་འོ་ད་འདི་སྲིན་ལག་སྦྲག་ཁང་ནས་ཕལ་ཆེར་དེ་ནས་རྫ་རི་ལ་ད་ལེ་བར་20རྩ་ཁྱེར་འོ་སོང་15ཚ་ཕལ་དེ་ད་དེ་ཡར་མ་ཡོད་དེ་ཀྱི་15གི་ཀྱང་འོ་ཡོད་ན་ད་གང་ལྟར་དེ་ས་ཙ་རེད་དོ་ལེ། དེ་ཡིན་དུས་དེ་ལ་ད་ཁོ་སྲིན་ལག་སྦྲག་ཁང་རྫོགས་ཀྱི་འདི་མགྲོན་ཁང་ནང་ནས་ཟ་མ་ཟ་དགོས་དེ་རྩ་བ་ཁྱེར་མ་གི་རྫ་རི་ལ་རྒྱག་དགོས་གི་བསམ་དེ་ནས་ཡར་ཀྱི་འགྲོ་དུས་དེ་ལ། སྲིན་ལག་མགྲོན་ཁང་གི་སྒོ་དེ་ན་བུ་མོ་ཆུང་ཆུང་ཟིག་གི་མཐེ་བོང་གཉིས་དེ་གནམ་ལ་བཙུགས་དེ་ནས་ད་ཆུ་བྲག་ཁང་ཆེན་ནི་ཚེ་རེ་ལོ་བརྒྱ་ད་འདི་འགྲུལ་པ་ཡར་འགྲོ་མར་འགྲོ་ཁོ་ལ་དེ་འདི་ཟ་རྒྱུ་ཟིག་གཞན་ཟིག་དེ་ནི་ད་གང་ལྟར་དེ་འདི་ཤ་ནི་ནས་ཆུ་བུ་མོ་ཆུང་ཆུང་ཟིག་གི་དེ་འདྲ་གི་ད་སྤྲོད་དེ་དེ་ག་ཟིག་དེ་སྒོ་ཁ་དེ་ན། དེ་ནས་དེའི་སྐབས་སུ་ཁོས་གི་ཡར་ད་གང་ལྟར་དེ་ནི་ཁོས་ལྟ་ཆེད་དུ་ལ་ཡར་ཡར་གྱི་མི་ཐད་དུ་ལངས་ལ་ཡར་ཤོག་དེ་བྱས་དེ་དེ་ལ། ད་ཁོས་དེ་ནི་མ་ར་གྱི་ལྟ་དེ་དེ་ལ་དངོས་གནས་དྲང་གནས་ད་བུ་མོ་ཆུང་ཆུང་དེ་ཤ་ཚ་དེ་ནི་ཁྱི་བཟོད་མི་ཐུབ་པ་ལྟ་བུ་ཟིག་རེད། ད་རྐང་པ་གི་དེ་ནི་མཛུབ་གུ་ཐམས་ཅད་མར་ལྷང་གི་ཚུལ་བལ་དེ་ནི་འོ་དེ་ནི་གོས་ཐམས་ཅད་རིད་དེ་ནི་ད་ལུས་ཀྱི་ཤ་ཐམས་ཅད་སེར་ཀ་ཀ་དེ་ནི་དངོས་གནས་དྲང་གནས་ད་ཁྱི་ཟ་རྒྱུ་འཐུང་རྒྱུ་ཟིན་དལ་གྱི་ཡོད་ས་མ་རེད་བསམ་གྱི་སྒོ་ནས་ཤི་ནི་ནི་ཁྱོད་ཉམ་ཐག་གི་ཚུགས་ཀ་ད་དེ་འདྲའི་གི་དེ་ནི་ཚུགས་ཀ་འདུག་འོ་དེ་དེ་ལ་དེ་ནི་དེ་སྐབས་སུ་ཁོས་བསམ་བློ་གཏོང་དེ་དེ་ལ་ཡ་ད་ཁོ་ཁྱི་བཙས་ན་གོ་དེ་ནི་རྫ་ར་ནི་ཟ་མ་ཟ་དགོས་ཀྱི་རེད། རྫ་ར་ནི་ཟ་མ་ཟ་དེ་དེ་ལ་ད་དེ་ལ་དེ་འདུག་རྩྭ་གི་རིན་པ། ཟས་གི་རིན་པ། ད་གང་ལྟར་དེ་འདུག་དེ་དགོས་ཀྱི་རེད། དེས་ན་ཁོ་གི་དེ་འདུག་རྩྭ་རིན་ཟས་རིན་དེ། ད་ད་རེས་ཀྱི་སྲིན་ལག་གི་འདི་ནས་མགྲོན་ཁང་འདི་གི་ནང་ནས་ཟོས་བཞག་ན། བུ་མོ་ཆུང་ཆུང་འདི་འདི་མགྲོན་ཁང་འདི་ཚང་གི་ཡིན་ས་རེད། ད་ག་དེ་འདུག་གི་མགྲོན་ཁང་རྫས་ནང་གི་གང་ལྟར་ཤ་མར་ཐག་ཆོད་རེད་དོ་ཀྱི་རེད། ད་གང་ལྟར་དེ་འདུག་ཉི་མ་མང་པོ་ད་ཉི་མ་སྐྱ་ཆུ་15་རེ་ལ་མྱི་རེ་རེ་ཚོ་མ་གཏོགས་ཡོང་རྒྱུ་ཡོད་ཀྱི་མ་རེད། དེ་ཡིན་དུས་དེ་ལ་ད་ཁོ་གི་དེ་འདུག་རྫ་ར་ཟ་མ་ཟ་ཟིག་གི་ཁྱི་ཚུགས་རུ་གང་ལྟར་རིན་པ་འདྲ་དེ། ད་ད་རིང་གི་འདི་ཚང་ལ་ཕར་སྐྱེལ་སྤྲད་ཡོད་ན་འདི་བུ་མོ་ཆུང་ཆུང་འདི་གི་ལག་ཏུ་ན་ད་ཟ་མ་དེ་རྒྱག་འགྲོ་རྒྱུ་རེད། འདི་ན་མི་རིགས་གི་ཡིན་ན་གོ་ད་ཅི། གང་ལྟར་ཟ་རྒྱུ་འཐུང་རྒྱུ་རྙེད་འགྲོ་རྒྱུ་རེད། ཤ་ཚ་སོང་འདི་ནི། ད་ཁོ་དེ་ནི་ཆུང་ཆུང་དེ་བོ་གི་ཅི་མྱང་དེ་རྟ་ཁར་བརྒྱུད་ནས་འཛེགས་ལ་རེད། ད་དེའི་སྐབས་སུ་ཁོ་གི་དེ་ནི་རྟ་ཁར་བརྒྱུད་དེ་ནི་ད་སྲིན་ལག་སྦྲག་ཁང་གི་ནང་ལ་འཛུལ་སོང་ལ་ཡིན། ཡ། ད་ཁྱོད་ཉོ་ཚར་ལེ་རེད། དངོས་གནས་དྲང་གནས་ཀྱི་ད་ད་རེས་ཀྱི་སྲིན་ལག་སྦྲག་ཁང་དང་ནི་ད་འདུག་བཟོ་ཐང་ཆེ་གང་ལྟར་དོན་དུ་མི་སྲིད་དོན་ཆེན་གྱི་ལས་འདི་སྲིན་ལག་དང་ནི་ད་རྫ་ར་ནི་ཡོང་འདུག་བཟོ་ལེ་རེད། དེ་ཡིན་དུས་དེ་ལ་ད་གང་ལྟར་བུ་མོ་ཆུང་ཆུང་དེ་ཤ་ཚ་དེ་ནི་ཁོ་སྲིན་ལག་སྦྲག་ཁང་གི་ནང་ལ་སྲིན་ལག་སྦྲག་ཁང་འཛིན་དུ་སྲིན་ལག་གི་དོན་དུ་མགྲོན་ཁང་ནང་དུ་ན་རྒྱའུ་སི་ལིང་གི་རྩ་བ་དེ་འདྲའི་ཟིག་ལ་ཐོག་དུ་ཡོད་ཟེར་བ་ལེ་རེད། ཡ། སྦྲག་ཁང་གི་སྒོར་ཉི་ཁུག་ཏུ་ཚ་པོ་དེ་ཁེ་བཟོས་དེ་ནི་ད་སྒོ་ར་གི་དེ་ནི་ཉི་ཁུག་བཟོ་གི་དེ་ན་མར་དེ་འདི་ཁུ། རྟ་དེ་ཚོ་ཏག་དེ་བརྩིས་དེ་ནི་ད་ཁུར་གི་དེ་ནི་དེ་གཙང་ཁུག་འདྲ་དེ་འདྲ་ཅིག་སློང་དེ་འདྲའི་བྱས་དེ་ནི་དེ་ཉི་ཁུག་ལ་བསྡད་དེ་བརྩིས་ལེ་ཡིན། དེ་ནས་དེའི་སྐབས་སུ་ཁོ་གི་ད་ཉི་ཁུག་དེ་ལ་འདུག་དེ་ནི་རྟ་སྒྲོ་ནང་ནས་ཚེ་ཁོ་ཤ་ཟིག་ལེན་རྒྱུ་དེ་ཤ་དེ་ཚེ་སློང་དེ་བརྩིས་དེ་དེ་ལ། ད་བུ་མོ་ཆུང་ཆུང་དེ་གི་དེ་ནི་མྱིག་གིས་རིག་རིག་ཁོ་ཤ་ལ་ལྟ་འདུག་བདག་གི་ལག་པགས་ལ་ཁྱོང་ཁ་བུ་མོ་དེ་རྫི་ལེ་རེད། ད་དེའི་སྐབས་སུ་ཁོ་གི་དེ་ནི་རྩམ་པ་དེ་ཡར་སྣུར་བ་དེ་ཚེ་དེ་ཡང་བུ་མོ་དེ་ཆུང་ཆུང་དེ་གི་དེ་ནི་ཁྱི་མ་ཉི་ཟླ་ནི་ཉི་ཟླ་ཚེ་འདུག་ནི་ད་དེ་རྩམ་པ་དེ་ཟ་འདི་ནི་ཉན་གི། ད་གང་ལྟར་དེ་འདི་རྩམ་པ་ལ་ལྟ་ཤ་ཟ་དེ་ཤ་ལ་ལྟ་རྩམ་པ་ཟ་དེ་རྩམ་པ་ལ་ལྟ་ད་དེ་འདྲའི་ཀྱི་ཚེ་འདུག་དེ་ནས་ཁོས་དངོས་གནས་དྲང་གནས་ཀྱི་བསམ་བློ་ཞིག་བཏང་དུས་དེ་ལ་ད་བཀྲེས་ལྟོགས་སྐོམ་གསུམ་གྱི་དེ་འདྲ་སྡུག་བསྔལ་མྱོང་བའི་ཁྱི་ཟིག་གི་ད་ཁོ་ངུ་སོང་ནི་དེའི་དེ་འདྲ་ཟིག་མ་གཏོགས་པར་ད་རྩ་བ་ཉིད་ནས་མི་འདུག་དེ་བུ་མོ་ཆུང་ཆུང་དེ་གི་ད་ལས་ལུགས་སྐྱ་ལུགས་དུ་སོ་ཐང་ཅིག་ཁོ་དེ་འདྲའི་ཀྱི་རེད་འདུག་འོན་ཀྱང་བུ་མོ་དེ་ཤ་ཉེ་གོར་བ་སྣང་སྟེ་ངུས་ལ། ཇ་བླུད་ཟེར་ལ་ཇ་བླུད་པ་དང་རང་གི་ཨ་མ་རོགས་བྱེད་པ་རོགས་བྱེད་པ་ཟེར་ལེ། ཡིན་ནའང་ད་བུ་མོ་ཆུང་ཆུང་དེ་དངོས་གནས་དྲང་གནས་ཀྱི་ད་ཅིག་གང་ལྟར་ཧ་ལས་དགོས་པ་མོ་རང་ཉིད་འདྲ་ཡིན་ན་ཁྱེད་ཚོ་གུར་གང་ལྟར་ཡ་ཁྱེད་སེམས་འདྲ་སེམས་འདི་གི་འཛུགས་གི་ར་བསམ་ཤེས་ཀྱིན་འདྲ་དེ་འདྲ་གྱི་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་ཡིན་ན་ད་ད་རེས་ཀྱི་དེ་ནི་མགྲོན་ཁང་གི་སྒོ་དེ་ལ་འདུག་དེ་དེ་ལ་དེ་ནི་ཇ་བླུད་ས་ནི་ཇ་བླུད། ད་ཨ་མ་ལ་རོགས་བྱེད་དགོས་ས་ནི་རོགས་བྱེད། དེ་འདྲའི་ཡར་མར་བྱེད་དེ་ནི་ཁྱེད་བུ་མོ་འཇོན་ཐང་འདྲ་ཅན་འཛུགས་གི་ར་ཁྱེད་བསམ་ཤེས་འདྲ་ཅན་དེ་འདྲ་ཟིག་འདུག་དེ་ནས་དེའི་སྐབས་སུ་ཁོས་གི་བསམ་བློ་ཞིག་བཏང་དུས་དེ་ལ་ཡ་ད་དངོས་གནས་དྲང་གནས་བུ་མོ་འདི་ཤ་ཚ། ད་འགྲོ་རན་ཁ་བུ་མོ་འདི་ལ་ཁོས་གི་ཅིག་རྔན་པ་འདྲ་བཟོ་དགོས་ནི་གང་ལྟར་འདི་ལ་ཅིག་གཞན་དགོས་ཟེར་ཁོས་དེ་འདྲའི་ཅིག་བསམ་སོང་། བསམ་དུས་དེ་ལ་དེ་ནས་དེའི་སྐབས་སུ་ད་ག་རེ་ཟེར་ཟེར་ན། ད་འདི་གནས་ཁང་གི་གླ་ཆ་གཞན་དགོས་ལེ་རེད། ད་བརྙན་འབུལ་ནི་འབུལ་ལ་དགོས་ལེ་རེད། ཇ་ལ་ཇ་ལ་དགོས་ལེ་རེད། དེ་ནས་རྟ་ལ་རྩྭ་གཞན་དགོས་ལེ། དེ་ལ་རྩྭ་རིན་དེ་འདྲ་སྤྲད་དགོས་རེད། དེ་འདྲ་སྤྲད་དུས་དེ་ལ། དེ་ནས་འདི་ད་ང་ཚོ་གི་འདི་ར་སྲང་བཅུ་རྩྭ་རིན་སྲང་བཅུ་ཟེར་དེ་འདྲ་བརྩིས་ཡོང་གི་འདུག་ད་གང་ལྟར་དུས་ཚོད་ཐམས་ཅད་ང་ཚོ་གི་དངུལ་སྲང་བཟོ་སྲང་འཇལ་དེ་བཟོ་འདི་ལ་རེད་དགོ། ཡིན་ནའང་ད་ང་ཚོ་གི་འདི་ནས་མར་མདང་དེར་ཁ་ཚོ་གོ་རྩ་ཐག་ཚིག་དེ་ནི་ཁྱེད་སྒོར་མོ་ཅག་ཁྱི་ཟེར་མི་འདྲ་དེ་འདྲ་ཅིག་བརྩི་རྒྱུ་ནི་འགྲོ་ཨ། དེ་ཡིན་དུས་དེ་ལ་ད་དེའི་སྐབས་སུ་ཁོས་གི་ད་རིང་གི་འདི་མགྲོན་ཁང་གི་གླ་ཆ་དེ་ལ་སྒོར་མོ་ཐུབ་ཐོབ་གི་ཟེར་ན་སྒོར་མོ་10། དེ་ནས་རྟ་ལ་རྩྭ་གཞན་ཟེར་དེ་ལ་སྒོར་མོ་10། དེ་འདྲའི་ཁྱེད་དེ་ལ་སྒོར་མོ་20་རེད། དེ་ནས་ད་བུ་མོ་ཆུང་ཆུང་དེ་ལ་ཁོས་གི་སྒོར་མོ་10་གཞན་དགོས་བསམ་དེ་ནི་ད་གྲངས་ཚང་ན་སྒོར་མོ་30་ཐམ་པ་རེད། དེ་འདྲའི་ཁྱེད་གཞན་དགོས་ཁོས་དེ་བསམ་སོང་། དེ་ནས་ཐམ་པ་གྲངས་ཚང་བུ་མོ་འདི་གནས་མོ་གི་སར་ཐབ་ཚང་དུ་བསྐྱལ་བ་གཏོང་ཁར། གནས་མོ་སྤྲད་རྫས་སྲང་20་དག་ང་ཡི་ཨང་ཕྲག་ཏུ་ཡོད་པས། ད་དེའི་སྐབས་སུ་ད་རིང་གི་འདི་ད་མགྲོན་ཁང་གི་སྦྱིན་བདག་མ་དེ་ལ་སྒོར་མོ་20་སྤྲད་དགོས་པ་འོང་དུ་ཟེར་ན་ད་དངུལ་སྲང་20་བཟོ་ལེ་རེད་གོ། ད་སྒོར་མོ་20་ཚོ་ང་ཚོ་གི་ཏོ་གོ་རྩ་ཐག་ཚིག་འགྲོ་ཨ། དེ་ལ་སྒོར་མོ་20་སྤྲད་དགོས་ལེ་རེད། དེ་ཁོ་རི་ནང་ལ་སྐྱབས་འདུག་ད་དངུལ་ཁུག་ནང་ནས་ལེན་མི་དགོས་རེད། སྒོར་མོ་20་དེ། ད་ཐད་ཀར་དེ་ཕར་དེ་ན་གནས་མོ་དེ་ལ་སྤྲད་ཆོག་གི་དེ་འདྲ་ཟེར་རེད་གི། ད་ཁོས་རི་ནང་དེ་ལ་སྒོར་མོ་10་འོ་གི་དེ་ཕར་ཐད་ཀར་དེ། ད་དེ་མགྲོན་ཁང་གི་སྦྱིན་བདག་མ་དེ་ལ་སྟེར་བཞག་ལེ་ཡིན། དེ་ནས་ཁོ་གི་བུ་མོ་ཆུང་ཆུང་དེ་ལ་སྒོར་མོ་10་གཞན་སོང་བ་ལེ་རེད། ད་དེ་རི་ནང་སྐྱེལ་ཉག་དེ་དེ་ལ་ངན་སོང་མ་རི་ནང་ལ་མེད་ལེ་རེད། མེད་དུས་དེ་ལ་ད་དེ་སྒོར་མོ་10་དེ་ག་ནས་ལེན་དགོས་ལེ་རེད་ཟེར་ན་དངུལ་ཁུག་གི་ནང་ནས་ལེན་དགོས་ལེ་རེད། ད་དེ་གང་ལྟར་དོན་དུ་འདི་མི་འདི་དེ་ནས་ཚོང་པ་ཆེན་པོ་ཡིན་ལེ་རེད། དངུལ་ཁུག་གི་ནང་ལ་སྒོར་མོ་མང་པོ་འོ་གི་རེད། ད་དངོས་གནས་དྲང་གནས་དེ་འདི་ས་སྟོང་ལུང་སྟོང་ནི་མ་གཞི་ནས་ད་གནའ་སྔ་མོ་གི་དེ་འདི་ས་སྟོང་ལུང་སྟོང་དུས་སུ་ཐང་ཆེན་ནི་མི་རྒྱུས་མེད་ལ་སྒོར་མོ་རྩ་བ་ཉིད་ནས་སྟོན་མི་ཕོད་ཀྱི། ད་སྲིད་མི་སྲིད་ཚུལ་དུ་དེ་མེད་དེ་ལེ་རེད། ད་ཇག་པ་ཇག་ཚོགས་ནང་ལ་རྒྱག་སོང་ནས་བཟུང་སྟེ། དེས་ན་ད་ང་ཚོ་གི་སྤྱི་བཏང་གི་དེ་སྔོན་ཆད་ཆུང་ངུ་གཏམ་རྒྱུད་ཀྱི་ནང་ནས་དེ་འོད་སྲུང་རྫོགས་ཀྱི་དེ་ཕར་དེ་འདི་རྒྱང་འབུད་གཏོང་དུས་དེ་ལ་ད་ལམ་ཁ་དེ་འདྲ་གི་ཇག་ཚོགས་ཀྱི་མར་ཟ་ཁང་ལྟ་བུ་དེ་འདྲ་ཕོག་དུས་འདུག་ལམ་ཁ་དེ་ན་དེ་ནས་དེ་ཆང་གི་ནང་ལ་གཉིད་མེད་ཟེར་འདི་བླུགས་འདུག་ནི། ད་གང་ལྟར་མགྲིན་པ་ན་མར་དེ་འདི་ཆང་གི་དེ་བཟི་རྙེད་དེ་རེད་ཚོགས་དུས་དེ་ལ་དེ་ནས། སྒོར་མོ་ཡོངས་སུ་རྫོགས་པ་རྐྱང་འཕྲོག་བྱས། དེ་ནས་མི་ཡིན་ན་ག་ཤ་འདི་ནི་ད་གང་ལྟར་དེ་འདི་ཤ་དེ་ཚོ་ཐམས་ཅད་ཡར་མར་འགྲོ་མཁན་དེ་ཚོ་ཐམས་ཅད་ལ་ཟ་མ་ལས་ཟེར་ཟེར་གཞན་ཡང་དེ་འདྲ་ཟེར་ལེ་རེད། ད་དངོས་གནས་དྲང་གནས་དེ་འདྲ་གི་ཇག་ཚོགས་ད་སྔན་ཆད་དེ་ནས་ཡོད་དེ་ལེ་རེད། དེ་ཡིན་དེ་དེ་ལ་ད་གང་ལྟར་དེ་འདི་དངུལ་ཁུག་གི་ནང་དུ་སྒོར་མོ་དེ་རྩ་བ་ཉིད་ནས་བཏོན་མི་ཕོད་རྒྱུ་ཟིག་རེད་དོ་ལེ་རེད་དོ་གོ། ཡིན་ནའང་ད་ཁོས་ཀྱི་བཏོན་ཡོད་ལེ་ཡིན། དངུལ་ཁུག་ནས་ད་ད་རེས་ཀྱི་དེ་འདི་བུ་མོ་ཆུང་ཆུང་དེ་ལ་གཞོན་རྒྱུ་གི་སྒོར་མོ་10་ར་དེ་ཡར་ལེན་དེ་ནི་རྩ་བཏོན་དུས་དེ་ལ་བུ་མོ་ཆུང་ཆུང་དེ་ལ་སྒོར་མོ་10་སྤྲད་དེ་འདྲ་བྱས་དུས་བུ་མོ་དེ་ཆི་ཟིག་ཟེར་ན། ཨ་མ་ཨ་མ་ཨ་མ་ཟེར་དེ་ནི་ད་ཁོ་དངུལ་ཁུག་བལྟས་དེ་ནི་ཨ་མ་འདི་ལ་དངུལ་མང་པོ་འདུག་འདི་ལ་དངུལ་མང་པོ་འདུག་ཟེར་ཧ་ལས་པ་ཚེ་ཚེ་དེ་ནི་མ་རྒན་དེ་ནི་འདི་གཉིས་དེ་ལ་དངུལ་མང་པོ་དྲངས་འདུག་ཟེར་ད་མ་རྒན་ལ་སྐད་ཆ་དེ་འདྲ་ཅིག་བཤད་དེ། ད་དེ་གནད་འགག་ཆེན་པོ་རེད། གང་ལྟར་ད་བུ་མོ་དེ་གི་ཁོ་དངུལ་ཁུག་ནང་ལ་དངུལ་ག་འདི་ཡོད་པ་ཧ་གོ་སོང་དེ་འདྲའི་ཅིག་རེད། དེ་ནས་དེའི་སྐབས་སུ་ཁོས་གི་ད་ཟ་མ་ཟེར་འདྲ་དེ་རྟ་ལ་བཀལ་གྱི་གི་དེ་ནས་རྟ་སྒྲོ་གེ་ཟི་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་རྟ་ཐོག་ལ་ཡར་བཀལ་དེ་ནས་ད་འགྲོ་འོང་ཁྱོད་འོང་ཁྱོད་དེ་འདྲ་བྱས་དེ་དེ་ལ། ད་དེ་བུ་མོ་ཆུང་ཆུང་དེ་གི་ཕ་རྒན། འོ་ཡ། མགྲོན་ཁང་གི་སྦྱིན་བདག་དེ་གིས། ཆང་ཕོར་གང་ཟིག་ཁུར་དེ་ནི་ད་ཁོ་རྒྱབ་ལ་ཐོན་འདུག་ད་ཁྱོད་ཀྱིས་དེ་འདྲ་ཆང་འདི་ཅིག་འཐུང་། དེ་ཆང་ཅི་དུར་གང་ད་ཆང་དེ་འདྲ་ཕོར་གང་ཟེར་ན་ད་གང་ལྟར་དེ་ཆང་བླུག་ས་གི་རྫ་མ་འདྲ་ཟིག་དེའི་གང་དེ་འདྲ་ཆང་ཁུར་དེ་ནི་ཆང་ཟིག་འཐུང་ཟིག་ཁོ་ལ་དེ་འདྲའི་ཅིག་བརྫིས་སོང་། ད་དངོས་གནས་དྲང་གནས་ཆང་འདི་འཐུང་ཕོད་ཀྱི་ཟིག་ཅི་དང་མ་རེད། ད་གང་ལྟར་དེ་འདྲ་ཅིག་བརྫིས་སོང་། ད་ཁུར་གི་ཅི་དོགས་པ་ཅི་གང་ལྟར་ཅི་ཟ་བ་ཟ་མ་གི་དེ་ན་ཅི་མྱི་ངན་བཟོ་ཆགས་སུ་ཅི་བརྩི་བ་ཟིག་མེད་དེ་དེ་ལ་དེ་ནས་ཁོ་འགྲོ་རན་ལེ་རེད། ད་གང་ལྟར་དེ་ནས་ཁོ་རྒྱ་གར་ཚོང་རྒྱག་འགྲོ་དགོས་ལེ་རེད། དེ་ཡིན་དུས་དེ་ལ་ཁོ་འགྲོ་ཁ་དེ་ལ་ཁོས་ཆང་མི་འཐུང་ཟེར་ནན་ཏན་གྱི་སྒོ་ནས་ཁོས་ཅིག་བཤད་ལེ་ཡིན་འདུག་ག། ཡིན་ནའང་ད་དེ་རིགས་དེ་ནི་མགྲོན་ཁང་གི་བདག་པོ་ཕ་རྒན་དེ་གིས་ཆི་ཟིག་ཟེར་ན། ད་དངོས་གནས་དྲང་གནས་ཁྱོད་བཀའ་དྲིན་ཆེན་པོ་ཡིན། ཁྱོད་ངེད་ཚང་གི་དེ་ནི་བུ་མོ་འདི་ལ་སྒོར་མོ་10000་ཡིན་དེ། ད་སྒོར་མོ་100་ཚོ་དངུལ་30000་ཡིན་གི་ལོ་རུ་གོ། ད་ཤིན་ཏུ་ནས་ཁྱོད་ད་རིང་འདྲ་ཡིན་ན་ང་ཚོ་སྒོར་མོ་1000་ཕྲག་མང་པོ་ཟིག་བར་དོ་ན་དང་། འོ་ད་དེ་རེད། དེ་འདི་དེ་ལ་ཐུགས་བརྩེ་སྐྱོང་རོགས། ད་མདོ་དེར་ཁ་ཚོ་སྔན་ཆད་གི་དངུལ་རྙིང་པ་ཡོད་ན་ད་ཤིན་ཏུ་ནས་ཁྱོད་གོང་ཆེན་པོ་ཡིན་ས་ར། གསེར་གྱི་ཁང་པ་ཅི་ཡིན་ཟེར། དེ་ཡིན་དུས་དེ་ལ་ད་ངེད་ཚང་གི་བུ་མོ་འདི་ཐུགས་བརྩེ་བས་སྐྱོང་དེ་ནི་ཁྱོད་དེ་འདི་བཀའ་དྲིན་ཆེན་པོ་ཡིན། ཡིན་ད་མིན་ད་ད་ད་རིགས་དེ་འདི་ཆང་འདི་ཅིག་འཐུང་ཟེར་ཁོ་དེ་འདི་རེ་བ་རྒྱག་དེ་ཚེ་སོང་ཟེར་དེ་དྲིན་ལན་འདྲ་ཟེར་ལ་རྫོགས་ཀྱི་ར། ངེད་ཚང་གི་བུ་མོ་འདི་ལ་སྒོར་མོ་ཡོད་དེ་དྲིན་ལན་གྱི་ཆེད་དུ་ཁྱོད་ད་ཆང་འདི་འཐུང་ཟེར་དེ་འདྲ་གི་སྐད་ཆ་བཤད་སོང་། དེ་ཞེས་རྒྱལ་གྱི་སྔན་ལ། སུ་འདྲེན་ཞག་ཐོག་ཏུ་རྫས་ལེ་རེད། ད་དང་པོ་དེ་ནི་ཁོང་ཆང་ཐེངས་མ་གསུམ་བཏང་པ་རྫོགས་ཀྱི་ར། ད་ཁྱེད་ཞག་ཐོག་རྒྱག་དེ་ནི་ཆང་ཐེངས་མ་གསུམ་བཏང་དེ་ཚེ་དེ། ད་ཡོང་ནི་ཡོང་དུ་ཁོ་ལས་འདི་རྩ་བ་ཉིད་གང་ལྟར་ཅི་ཟུག་རུ་དེ་སྔ་རུ་འདྲ་མ་ཚེ་ཟུག་ར། ཆང་ཡོང་ནི་ཡོང་དུ་ལས་དེ་ཚེ་སོང་། ཆང་དེ་ང་ལ་ཆེད་དུ་དྲངས་པ་ཡིན་སྟབས་ཐག་བཅད་དུ། ད་ཆང་དེ་དེ་ནི་ཆེད་དུ་ཁོ་ལས་འདི་ལ་རེད། ད་ཁོས་དེ་ནི་སྨན་བཟོ་དགོས་ན་གོ་ཤི་རེ་དྲང་མ་ད་སྨན་བཟོ་བཟོ་ཐོག་འདྲ་ཁྱེད་མ་དེ་དེ་རྫས་ལེ་རེད། མིན་ཞེས་བརྗོད་ན་མི་ལའི་སྙིང་དེ་ཐང་ཡིན་ཟེར་ལེ་རེད། མི་ལའི་སྙིང་དེ་ཐང་ཡིན། འགྲུལ་པ་ཐེན་གི་སེམས་ཚ་རེ་ཞིག་མནའ་དུ་ཕ་གི་ཚིག་ཟེར་ལེ་རེད། ད་ཁོ་འགྲོ་རེ་ནི་རེད། སེམས་མནའ་དུ་ཕ་གི་འདྲ་ཚིག་དེ་ནི། འོན་ཀྱང་འགྲོ་བའི་མི་ལ་སྡོད་པའི་གནས་མེད་ཟེར་བའི་དཔེ་ལྟར་ད་ཁོ་འགྲོ་ཡིན་ཟེར་ད་ཁོ་འགྲོ་དགོས་དེ་ཟེར་དེ་དེ་ལ། ཡང་། ད་བུ་མོ་ཆུང་ཆུང་དེ་གི་ཕ་རྒན་གི་ཆི་ཟིག་ཟེར་ན། ད་ཁྱོད་དོ་དགོང་སྤྱི་སྟོང་འདི་མི་འདི་དེ་འདི་རང་ལུང་འགྲོ་ལེ་ར། རང་ལུང་འགྲོ་ལེ་ར། རྒྱ་གར་ལ་ཡང་འགྲོ་དུས་དང་འདི་རང་ལུང་ལ་འགྲོ་དགོས་ལེ་ར། རང་ལུང་འགྲོ་ས་ལམ་ཁ་ད་ད་རེས་ཀྱི་སྲིན་ལག་རྫོང་གི་དེ་རང་ལུང་རྫོང་གི་དེ་གཉིས་ཀྱི་བར་དུ་ན། ཤིན་ཏུ་ནས་ཀྱང་ད་རྫོང་ཁ་དུག་ས་རྫ་ཕྲན་དུག་ས་དེ་འདྲ་ཟིག་ལ། ད་ཁ་ཚོན་གོང་དུ་བཤད་པ་ལྟ་བུ་ད་ཤིན་ཏུ་ནས་ཀྱང་མི་སྲིད་ཁྲག་སྦྱོར་གྱི་དེ་ནི་ཡ་ང་བོ་གི་གནས་ཚུལ་ཕོ་ས་རྫ་ར་རྫོང་གི་དེ་ད་དེ་རང་བ་ལེ་རེད། ད་འདི་ནས་ཡར་སྲིན་ལག་ནས་ཡར་འགྲོ་ས་དེ་རང་ལུང་ནས་འགྲོ་ས་དེ་ལམ་པ་ལ་བ་ལེ་རེད་ད་དེ། ད་དེ་ནས་ཡར་ཕལ་ཆེར་དེ་ནི་ལེ་བ་ལྔ་དྲུག་དྲུག་བདུན་ཆེ་བོ་ན་མ་གཏོགས་ཡོད་ས་མ་རེད་སོང་གི་དེ་འདྲ་ཟིག་རེད་འདུག་ཡིན་དུས་དེ་ལ། ད་དེ་ཕ་རྒན་དེ་གི་ཆི་ཟིག་ཟེར་ན། ད་ཁྱོད་དོ་ནོ་དོ་དགོང་རང་ལུང་ལ་འགྲོ་དགོས་ན། འདི་ནས་ཡར་དེ་འདི་ད་དུང་། ད་ཁྱེད་ཚོ་གི་རོགས་གི་དེ་འདི་ལེ་བ་ཕལ་ཆེར་ཟིག་ལ་སྦྲག་ཁང་བཞི་ལ་འགྲོ་དགོས་རེད་ཟེར། ད་སྦྲག་ཁང་རེ་རེ་གི་བར་ལ་ཕལ་ཆེར་ལེ་བ་ལྔ་དྲུག་རེ་ཡོད་ས་རེད། ལེ་བ་ལྔ་དྲུག་ད་སྐྱ་ཆེ་ཡར་མ་ཆེ་བ་ཟེར་ན་ད་དེ་ཡར་མ་འོ་ས་རེད། དེ་འདི་དེ་ལ་ད་དོ་དགོང་འདི་ནས་ཡར་ཁྱོད་རང་ལུང་འགྲོ་དགོས་ན་སྦྲག་ཁང་བཞི་ཐམ་པ་འགྲོ་དགོས་རེད། སྦྲག་ཁང་བཞི་ཐམ་པ་འགྲོ་དགོས་ན། ད་ཁྱོད་དོ་དགོང་ཐོན་གྱི་མ་རེད་རང་ལུང་ལ། 100%་དེ་ད་དོ་དགོང་ཁྱོད་མི་རུ་འགྲོ་རྒྱུ་རེད། དེ་ལས་ད་ཁྱོད་དོ་དགོང་འདི་ལ་ཅིག་བསྡད་ཀྱང་ན། ཁོང་ཚོ་གི་མགྲོན་ཁང་ནང་ལ་བསྡད་ཀྱང་ན། དེ་ནས་ངེད་གཉིས་ཆང་ཟིག་ག་དང་ལེ་ལེ་ཚེ་སྐད་ཆ་ཟིག་བཤད། དེ་འདྲའི་ཅིག་བྱས་ན་དགའ་གི་མ་རེད་ནོ། ཡང་མིན་ན་ཁྱོད་དོ་དགོང་དེ་འདྲ་རྫ་རི་ལ་བསྡད་ཀྱང་ན་དགའ་གི་རེད་ད། རྫ་རི་རྫོང་གི་དེ་ད་འདི་ནས་ཡར་དེ་ལེ་བ་ཀྱ་ཆི་ཟིག་གི་ཚང་དེ་ན་ཡང་དེ་འདྲ་ཡི་གེ་བསྐུར་ས་གི་སྦྲག་ཁང་ཅིག་ཡོད་ལེ་རེད། དེ་ན་དུ་ཚང་ཟིག་བསྡད་འདུག་ལེ་རེད། ད་དེ་ས་ཐང་ལུང་ཐང་དེ་ན་རྫ་ཕུ་ཟིག་ལ་བསྡད་འདུག་ལེ། ད་དོ་དགོང་དེ་ལ་ཡིག་བསྡད་ཀྱང་ན་དགའ་གི་རེད། དེ་ནས་རྫ་ར་ཚང་གི་ད་དེ་མགྲོན་ཁང་གི་བདག་པོ་སྦྱིན་བདག་དེ་ང་ཤ་ཉེ་རེད། ཟེར་དེ་ནི་ད་ཁོང་གཉིས་བུ་སྤུན་ཡིན་པ་དེ་འདྲ་ཤེས་ཙང་། དེས་ན་ཁྱོད་ཀྱི་ངའི་ཚང་ལ་བཀའ་དྲིན་ཆེན་པོ་རེད་དོ་ལེ་རེད། ད་100%་ཁྱོད་དོ་དགོང་ད་རྫ་ར་ལ་བསྡད་ཀྱང་ན་ང་ཤ་ཉེ་དེ་གི་ཁྱོད་སྣེ་ལེན་ཡག་པོ་བྱེད་ཀྱི་རེད། ཡང་མིན་ན་ཁྱོད་དོ་དགོང་འདི་ལ་བཞག་ཤོག་ད་ངེད་གཉིས་འདི་ནས་ཆང་ཟིག་འཐུང་། ཤོ་རྒྱག་ཧ་ཧ་ཧུ་ཧུ་རྫུ། ད་དེ་འདྲའི་ཅིག་བརྫིས་ན། ཁྱེད་འདྲའི་འོ་ས་གི་ཡང་ཁོ་ཆང་ལ་དེ་འདྲ་བརྫིས་སོང་། ཟེར་དུས་དེ་ལ། དེ་ནས་དེའི་སྐབས་སུ་ཁོས་ཆི་ཟེར་ལེ་ཟེར་ན། ད་ཁོ་ད་རིང་རྒྱ་གར་ལ་ཚོང་རྒྱག་འགྲོ་མཁན་གི་དེ་འདུག་ཚོང་པ་ཟེར་ཁོ་ཚོང་རྒྱག་འགྲོ་ལེ་ཡིན། དེ་ནས་ཁོ་ཚོང་རྒྱག་ན་ད་འདི་ཚོང་ཟོག་དེ་ཕར། ང་ཚོ་གི་བོད་ས་ཆ་ནས་ཚོང་ཟོག་དེ་ཕར་བསྐུར་འདུག་ནི། འདི་ལོ་གསར་གི་གོང་ན་རྒྱ་གར་ནས་ཚུར་ད་ལོ་གསར་གི་ཅ་ལག་དེ་ཉོ་བ་ཁོ་ཚུར་ཡོང་ཐུབ་ད་དེ་འདྲ་ཅིག་བྱེད་དགོས། དེ་ནས་དེ་ཡིན་དེ་དེ་ལ་ད་ཁོ་དུས་ཚོད་ལ་ཤིན་ཏུ་ནས་ཀྱི་མགྱོགས་ཀྱི་མ་སོང་ན་རྒྱོ་ས་མེད་དེ་བྱས་ན། ད་ཁོ་ངེས་པར་དུ་དོ་དགོང་དེ་ནས་རང་ལུང་ལ། ད་ཁོ་གོང་ལྟར་དེ་འདྲ་མྱི་ད་ཁེ་ཆུང་རེད། དེ་ཡིན་དེ་དེ་ལ་དོ་དགོང་དེ་ནས་རང་ལུང་ལ་ངེས་པར་དུ་དེ་འདྲ་ཐོན་ལེ་བྱེད་དགོས་ཟེར་དེ་ནས་ཁོས་སྐད་ཆ་དེ་འདྲ་ཟིག་བཤད་ལེ་ཡིན། ད་ངེས་པར་དུ་དེ་ནས་ཤིན་ཏུ་ནས་ཁྱོད་ཚུར་སོང་དེ་ན། ད་རང་ལུང་ལ་མ་ཐོན་ཅི་རེད་སོང་ད་ན་ད་གང་ར་རྫ་ར་ལ་མ་བསྡད་རུང་འདི་རེད། འོན་ཀྱང་ད་གང་ལྟར་ཉི་མ་ལ་ལྟ་ཡུལ་ལྟ་ཡུལ་འགྲོ་དགོས་ཟེར་དེ་ནི་ད་ཁོས་དེ་འདྲ་དེ་འདྲའི་གི་སྐད་ཆ་བཤད་དེ་ནི་ད་ད་རེས་ཀྱི་དེ་ནི་མགྲོན་ཁང་དེ་གི་ནང་ནས་འགྲོ་འོང་ཤེས་ཚེ་དེ་བྱས་དེ་དེ་ལ། ཡང་ད་རེས་ཀྱི་དེ་ནི་ད་དེ་མགྲོན་ཁང་གི་བདག་པོ་དེ་ཁོ་ལ་ཆི་ཟེར་ཟེར་ན། དེ་ནས་ཁྱོད་རྒྱ་གར་འགྲོ་རྒྱུ་ཡིན་ན། དེ་ནས་ཁྱོད་ད་རེས་རྒྱ་གར་ནས་ཚོང་ཆི་རྒྱག་རྒྱུ་ཟེར་དེ་ད་དེ་འདྲའི་གི་དེ་འདྲ་དྲི་བ་ཞིག་དྲིས་སོང་། ཨ་ཡ། དེ་ནས་ཁོས་ཆི་ཟེར་ཟེར་ན། ད་ཁོ་འདི། སྟག་གི་ཁ་རྫོགས་ཀྱི་ཕ་ལང་འདི་བོད་ཀྱི་ས་ཆ་ང་ཚོ་སྟག་གི་ཁ་རྫོགས་ཀྱི་དེ་ནས་བ་མང་པོ་ད་ལུག་གི་བ་ཉོས་དེ་ནས་དེ་རྒྱ་གར་ལ་ཕར་བཙོངས། བཙོངས་ཚར་དེ་དེ་ལ་དེ་ནས་ཚུར་རེ། ད་འདི་ལྷ་ས་ལ་ལོ་གསར་གི་མཁོ་ཆས་ཟེར་འདྲ་རྒྱ་གར་ནས་ཚུར་ཉོ་བ་དེ་ཚོང་དེ་ད་ཁོ་རྒྱག་རྒྱུ་ཡིན་ཟེར་དེ་ཟེར་ལེ་ཡིན། བཟོ་དེ་དེ་ལ་དེ་ནས་ཁོ་ལ་ཡང་སྐད་ཆ་ཆི་དྲིས་སོང་ཟེར་ན། རྒྱ་གར་དེ་སོང་གི་འདི་ལུག་གི་བལ་ཡོད་ར། བལ་དེ་འདི་གང་ཆི་ཟིག་ཁུ་ཟིག་གི་དེ་འདྲའི་ཅིག་དྲིས་སོང་། བཟོ་དེ་དེ་ལ་དེ་ནས། ད་བལ་དེ་འདི་དོ་རེ་རེ་ལ་རྒྱ་གར་སྒོར་མོ་200་ཙམ་ཅིག་འདི་སྐད་ཟིག་ཁུ་དེ་འདྲའི་ཅིག་ཟེར་ལེ་ཡིན། འོ་ན་དེ་ནས་བོད་ཀྱི་ས་ཆ་ནས་བལ་དོ་རེ་ལ་ག་ཚོད་དགོས་ཀྱི་དེ་ཟེར་དུས། ད་ཁོ་གི་འདི་སྟག་གི་ཁ་ནས་བལ་ཉོས་ན། བལ་དོ་རེ་ལ་འདི་རྡོག་རྩིས་བདུན། ད་སྤྱིར་བཏང་དེ་འདི་ང་ཚོ་གི་རྡོག་རྩིས་བདུན་ནི་དངུལ་དེ་འདྲ་བདུན་འདྲ་འཛུལ། ད་ཁོ་སྤྱིར་བཏང་གི་དེ་འདྲ་ཕ་ཁྲེ་ཡིན་ན་ཐོང་། ད་གང་ལྟར་གང་ན་ཡིན་ན་མིན་ན་ད་གང་ལྟར་ང་ཚོ་གི་འདི་གི་སྟེང་ནས་ང་ཚོ་སྤྱིར་བཏང་འོང་དུ་ཚེ་ན་ད་རྒྱ་གར་ནས་སྒོར་མོ་200། ང་ཚོ་འདི་ནས་སྒོར་མོ་7་ཚེ་འདི་གི་ཟེར་མི་འདྲ། ད་དེ་འདྲ་ཚེ་ཡིན་ན་གང་ལྟར་ཁེ་ཆེན་པོ་འདུག་བ། དེ་འདྲའི་གི་སྐད་ཆ་ཟིག་བཤད་ལེ་ཡིན། དེ་ནས་ན་ཁྱོད་ཀྱི་འདི་ད་སྟག་གི་ཁ་ནས་བལ་ཆི་ཟིག་ཉོ་རྒྱུ་ཡིན་ཟེར་དེ་དེ་འདྲའི་གི་སྐད་ཆ་ཟིག་དྲིས་སོང་། ད་ཁོས་དེ་ནས་དོ་700་ཆི་ཟིག་ཉོ་རྒྱུ་ཡིན་ཟེར་དེ་འདྲའི་གི་ད་གང་ལྟར་དེ་འདྲ་སྐད་ཆ་ཟིག་བཤད་ལེ་ཡིན་ཟེར་ལེ། ད་དངོས་གནས་དྲང་གནས་དེ་འདྲ་ཁོ་གི་འདི་ད་རིང་ཁྱེད་ཚོ་གི་རོགས་དེ་འདྲ་འདི་སི་ལང་གི་མགྲོན་ཁང་གི་བདག་པོ་འདི། ཆེས་ད་གང་ལྟར་དེ་འདྲ་སྔོན་ཆད་འདྲ་ན་གཟབ་གཟབ་བྱེད་དགོས་ཀྱི་རེད་དོ་ལ། འདི་དེ་འདྲ་ཇག་ཚོགས་ལྟ་བུ་ཟིག་ཨེ་གོ་ཧ་གོ་ལེ་མ་རེད། ད་ཇག་པ་ཇག་ཚོགས་བཟོ་གི་ར། འདི་མི་འདི་ད་རྫ་ར་ལ་དེ་འདྲ་འདི་ཤི་སའི་ཁྲག་གི་འཁོར་ལོ་བསྐོར་ས་དེ་འདྲ་རྫ་ར་ལ་བརྩིས་ཡོད་ཟ། ད་ད་རིང་གི་དེ་འདྲ་སི་ལང་གི་རྒད་པོ་འདི་གི་འདི་འདྲ་དེ་འདྲ་ཞལ་གྱི་ཕྲ་བ་བྲིས་དགོས་ལེ་གི་རྒྱུ་མཚན་ཁྱོང་ལབ་དེ་ནི་ད་ངེས་པར་དུ་ཁོ་ས་ལ་བསྡད་ཤོག་ཁོ་མེད་ན་ཁོ་ཤ་ཉེ་ཟིག་ཡ་ཁ་རྫ་ར་ལ་ད་ལ་བསྡད་ཤོག་བཟོ་དགོས་ལེ་གི་རྩ་བ། འོ་དེ་ནས་ད་འདི་དེ་འདྲ་ཞིབ་ཕྲ་གི་སྒོ་ནས་ད་ཁྱོད་ལ་སྒོར་མོ་ཆི་ཟིག་འོ་ཟེར་དེ་སྐད་ཆ་རེ་རེ་དྲན་འདུག་དོ། ད་ཁྱོད་ལྟོས་ད། འོ་ཁྱོད་ཀྱི་དེ་འདྲ་བལ་ཆི་ཟིག་ཉོ་རྒྱུ་ཡིན་ཟེར་ན་ད་བལ་700་ཆི་ཟིག་ཉོ་རྒྱུ་ཡིན་ཟེར་ན་ཕལ་ཆེར་དེ་ནས་སྒོར་མོ་ག་ཚོད་ཡོད་ས་རེད། ད་ཧ་གོ་འགྲོ་རྒྱུ་དེ་འདྲ་ཟིག་རེད་དོ་ལེ། ད་འདི་ནི་ཉེན་ཁ་ཆེ་དེ་ལེ་རེད། དེ་བས་ཚེ་གནས་མོ་ཐག་ཚང་ནས་ངོས་གཉིས་ས་འོང་དེ་ཁྱོང་གང་རེ་སྤྲོང་ཟེར་ལེ། ཡང་ད་གཟོད་གནས་མོ་དེ་དེ་མགྲོན་ཁང་གི་བདག་པོ་སྦྱིན་བདག་མོ་དེ་ཚོ་གི་རེད། སྦྱིན་བདག་མ་དེ་ཡང་ཁོང་གཉིས་ས་ལོང་དེ་ཡང་ཁྱོང་ལ་དེས། དེ་ནས་དེ་སྐབས་སུ་ཁོ་གིས་དེ་ནས་ཁྱོང་ཕ་རུ་གང་ཐང་དེ་ནས་ཕར་དེ་ཕ་ར་རྟ་སྒྲོ་གི་ནང་ལ་བསྐྱབས། ད་ནང་དུ་ཕར་དེ་བརྩིས་དེ་ནས་ད་ཁོ་འགྲོ་བ་ཡི་ཚེ་དེ་བརྩིས་དེ་དེ་ལ། བདག་གིས་འབྲས་ཙམ་བརྩིས་འདོད་པའི་ཚེ་ལ་རེད། ད་ཉང་ཙི་གཟིགས་པ་དེ་འགི་སི་ཁོ། དེ་ནས་རྟ་ལ་ས་གཡོག་རྟ་སྒྲོ་ཕར་དེ་ནས་རྟ་སྒྲོ་ད་གེ་ཟི་འདྲ་དེ་རྟ་རྒྱ་ལ་འཕོངས། དེ་ནས་དགའ་ཐག་ལྡང་རྒྱུ་སོགས། དེ་འདྲའི་བརྩིས་ཚར་དེ་དེ་ལ་ད་དུ་སོ་ཐང་ཅིག་རྟ་སྒྲོ་ཡ་རྟ་གི་སྟེང་ལ་སྐྱེལ་གྱི་རེད། དུ་སོ་ཐང་ཅིག་ཡོངས་སུ་རྫོགས་པ་ད་ད་རེས་ཀྱི་དེ་ནས་མགྲོན་ཁང་གི་བདག་པོ་བུ་མོ་ཆུང་ཆུང་དེ་གི་ཕ་རྒན་གྱི་ཁོ་ལ་རོགས་པ་བྱས་དེ་བརྩིས་ཙང་། བྱས་ཏེ་དེ་ལ་དེ་ནས་གནས་སྤོ་གནས་མོ་གཉིས་བརྩིས་ལེ་རེད། ད་སྦྱིན་བདག་དང་སྦྱིན་བདག་མོ་དེ་གཉིས་ཀྱི་ད་ཕོ་རྒྱ་ལམ་ནང་ལ་ཕར་སྐྱེལ་མ་བྱས་དེ་བྱས་ཏེ་དེ་ལ། དེའི་སྐབས་སུ་ད་གནས་སྤོ་དེ་གི་ཁོ་སྐེ་ཚི་ཁ་ནས་ཡར་བཟུང་དེ་ནི་རྟ་ཐོག་ལ་ཡར་རྟ་ཐོག་ལ་ཡར་སྐྱེལ་རོགས་བྱས་དེ་བྱས་ཙང་། བྱས་ཏེ་དེ་ལ་ད་སྐྱེལ་ན་ང་ཚོ་གི་དེ་ནི་སྔོན་ཆད་འདྲ་ཡིན་ན་དེ་མགྲིན་པ་རྟ་གི་ཐོག་ལ་ཡར་ད་སྐྱེལ་རོགས་བྱས་དེ་འདྲ་བྱས་ཏེ་དེ་ལ། དེ་ང་ཚོ་ཡོ་ཆེན་ཡོད་ར། རྟ་གི་ཡོ་ཆེན་གི་ནང་ནས་ཚི་བཟང་དགོས་ཀྱི་དེ་འདྲ་ཡིན་སོ་ཟེར། རེད་དེ་གོ། ཡིན་ནའང་ད་དེའི་སྐབས་སུ་དེ་གནས་སྤོ་དེ་གི་ཁོ་སྐེ་ཚི་ཁ་ནས་ཡར་བཟུང་དེ་ནི་ཡར། ད་ཁོ་ཚོ་རུ་རྟ་ཐོག་ལ་ཡར་བཞག་དེ་བྱས་ཟེར། ཨ་ཡ། ད་གང་ལྟར་ཁོ་རུ་གི་དེ་ཁྱེད་ཚོ་གི་རུ་སྣང་བ་འདྲ་ཟེར་ལ། ཁོ་དངུལ་ཁུག་དེ་ཚོ་གི་ར་སྒོར་མོ་བཅུག་ས་གི་དེ་དངུལ་ཁུག་དེ་ཁོ་གི་དེ་ད་རི་ནང་ལ་བཅུག་འདུག་ལ་རེད། འོ་དེ་དེ་ལ་དེ་སྐེ་ཚི་ཁ་ནས་ཡར་བཟུང་འོང་དེ་དེ་ལ། ཕལ་ཆེར་ཕལ་ཆེར་ད་དེ་ཀྱི་སྒོར་མོ་དེ་ལ་ཁྱེད་ཚོ་གི་ར་ལག་པའི་ཐོག་འདྲ་ད་འོ་དོ་སོང་དགོས་ཟེར། ད་ཕལ་ཆེར་སྣང་བ་འདྲ་བཟོ་གི་ར། འོ་ད་དེ་གི་ཚིག་ག་འདྲ་ཕལ་ཆེར་འོ་ལེན་ཟེར། འོ་དེ་དེ་ལ་དེ་ནི་ད་ཁོ་གང་ལྟར་ཁྱེད་ཟེར་ཟེར་ན། ཡ་ད་ག་ལེ་བཞག་ཟེར་དེ་ནི་ཁོ་རྒྱག་ཟེར་ན་ཡིན། དེ་ནི་དེ་སྐབས་སུ་དེ་རིང་ཆེ་ཆུང་གི་ཟེར་དེ་ནི་ད་མགྲོན་ཁང་གི་བདག་པོ་དེ་དེ་རིང་ཁྱོད་གི་ཁྱོད་ཉམས་བ་ཚོ་བཟི་དོ་ས་འགི། དེས་ན་ད་དོ་དགོང་རྫ་ར་ལ་བསྡད་བཞག་ན་ཁྱེད་ད་ལྟ་གླང་གི་རིན་ཐང་ཚང་ཤོས་དེ་ད་དོ་དགོང་ཁྱོད་རྫ་ར་ལ་འདུག་བཞག་ན་དགའ་རྒྱུ་རེད། ད་ཅི་ན་ཁྱེད་རྣམས་འདི་ནས་མ་ཤེས་དགོས་ཀྱི་ཟེར་ལ་ཁྱེད་བར་ཟེར་ན། འདིའི་སུ་གླང་གི་མགྲོན་ཁང་གི་བདག་པོ་དེ་དང་རྫ་ར་གི་མགྲོན་ཁང་བདག་པོ་གཉིས་དེ་བུ་སྤུན་རེད་འདུག་བ། དེ་ཡིན་དུས་དེ་ལ་ད་ཁོ་གཉིས་ཤིན་ཏུ་ནས་ཀྱང་འབྲེལ་བ་ཆེན་པོ་འོས་སོ། ད་ཁྱེད་ཚེ་འདི་ཚོ་ཅི་ཤེས་ལ་མ་རེད། གཉེན་འདི་ཚོ་ཐང་ཅིག་ས་ཐོག་ལུང་ཐོག་ལ་ད་ཟས་ཁང་ཟེར་འདྲ་མགྲོན་ཁང་ཕབ་འདུག་ནི། ད་གང་ལྟར་ང་ཚོ་ཟླ་བ་རེ་གཉིས་གཉིས་རེ་ཟེར་འདྲ་ཡོད་ནི་མགྲོན་པ་རེ་རེ་ཚོ་ཐང་དེ་དེ་ལ་དངོས་གནས་དྲང་གནས་ཀྱི་ད་གཉེན་འདི་ཚོ་ཐང་ཅིག་གི་དེ་འདྲ་ཇག་ཚུགས་ཀྱི་ཡ་བསྡད་འདུག་དེ་ཚི་ག་བོ་ལེ་རེད་ད། ཁྱེད་རྫ་ར་ཕེབས་ཀྱི་བདག་གི་སྐྱིན་པོ་ལ་ཟེར་དེ་ནི་ད་ཁྱོད་ག་དེ་དེ་ནི་དོ་དགོང་རྫ་ར་ལ་ཐོན་སོང་ན། ད་རྫ་ར་གི་སྐྱིན་པོ་དེ་རྫ་ར་གི་དེ་ནི་དེའི་མགྲོན་ཁང་གི་བདག་པོ་དེ་ངའི་ཤ་ཉེ་རེད་ཟེར་དེ་ལ། དེ་ལ་དེ་འདུག་ཁོས་ཆ་ཟིག་བསྐུར་ཡོད། ཆ་ཆི་བསྐུར་ཡོད་ཟེར་ན། དོ་དགོང་དེ་ནི་ལའུ་ཅིག་བསྐུར་ཡོད་ཟེར་དེ་ནི་ད་ལའུ་ཅིག་བསྐུར་ཡོད་ཟེར་དེ་ནི་ད་དོ་དགོང་ཆི་ཟེར་ལ་མ་རེད། གང་ལྟར་ལའུ་ཟིག་བསྐུར་ཡོད་ཟེར། ལའུ་ཅིག་ལའུ་ཁེར་མ་ཟེར་དེ་འདུག་ད་ཟོ་གི་ར་ལའུ་ཅིག་བསྐུར་ཡོད་ཟེར་དེ་འདྲའི་དེ་འདུག་སྐད་ཆ་ཟིག་བཤད་ཤོག་དེ་ཟེར། ད་ལའུ་དེ་གང་ལྟར་ལའུ་ཟིག་བསྐུར་ཡོད་ཟེར་དེ་རེད། དེ་ནས་དེ་སྐབས་སུ་ཁོས་ཆི་ཟེར་ལེ་ཟེར་ན། འོ་དེ་དེ་སེམས་ཁྲལ་རྩ་བ་ཉིད་ནས་མི་དགོས། ད་ལའུ་ཅིག་བསྐུར་ཡོད་ཟེར་གྱི་དེ་ཁོ་ན་མ་གཏོགས་པ་ཞིག་ད་གཞན་པ་ཆི་བཟོ་མི་དགོས་རེད་ཟེར། ཁོས་དེ་བཟོས་དེ་དེ་ལ་འོ་རེད་རེད་རེད། དེ་རེད་དེ་རང་རེད། དེ་མ་གཏོགས་ཆི་བཟོ་མི་དགོས། གང་ལྟར་དེ་འདི་ལའུ་ཅིག་བསྐུར་ཡོད་ཟེར་དེ་ནི་དེ་འདྲ་གི་དེ་འདི་སྐད་ཆ་བཤད་རུ་ཟེར་དེ་དེ་ད་ཁོ་དེ་འདྲ་གི་བཟོས་སོང་། འོ་ད་དེ་རེད། དེ་གང་ལྟར་དེ་འདི། ད་དེ་དེ་འདི་ཇག་པ་རྐུ་མ་ཇག་པ་ནང་དེ་འདི་ཆ་བསྐུར་ལ་ཡིན་གྱི་རེད། ལའུ་ཟིག་བསྐུར་ཡོད་ཟེར་ད་གང་ལྟར་དེ་འདི་ཅན་གྱི་ཤེལ་མར་ད་ཁོ་དེ་འདྲ་གི་བཟོས་ཡོད་ཟེར་དེ་ཟེར་ལེ་རེད། ཡང་ད་ནི་ཁོ་སོང་ལ་ཡིན། དེ་ཉིན་ནམ་མཁའ་ཆུང་དང་ཟེར་ལེ་རེད། ད་དེ་ཉིན་པ་ནམ་མཁའ་ཤིན་ཏུ་ནས་ཀྱང་གཡའ་དག་པ་དེ་འདྲ་ཟེར་རེད་འདུག་ད་ད་རེས་ཀྱི་དེ་ནི་སུ་གླང་གི་དེ་མགྲོན་ཁང་དེ་གི་ནང་ནས་ཐོན་དེ་ནི་ད་མར་ཅིག་འགྲོ་དུས་དེ་ལ་ད་ཁ་ཚོ་ཁ་རུ་ལ་རྫོགས་ཀྱི་ཤིན་ཏུ་ནས་ཀྱང་ད་རྫ་རི་ཐང་གི་ནམ་མཁའ་ལ་ཟག་བསྡད་པ་ལྟ་བུ་ད་དེ་འདྲ་གི་དེ་ནི་མར་ད་ནི་འགག་འཕྲང་མཐུག་པོ་རེད་འདུག་དེ་ནས་ཡར་ཅིག་སོང་ལ་ཡིན། གླང་འཕྲང་གི་གཡས་གཡོན་ཡོངས་སུ་རྫོགས་པ་དེ། ད་ན་གཡས་ཕྱོགས་ཡོངས་རྫོགས་པ་གངས་རི་ཐང་ནི་གཡས་ཕྱོགས་ཀྱི་རྫ་རི་སྐེ་ལས་སྐེ་མཐོ་བ། ད་ནང་གནམ་ལ་ཟག་བསྡད་པ་གི་གནམ་འདི་གི་ཀ་བ་ལྟ་བུ་ད་དུས་སུ་ཐང་ཅིག་ཡ་སྐེ་རི་ལོང་དེ་ནི་དེ་ནས་གནས་ཆེན་གངས་བཟང་ཐང་ནང་ད་ཁ་རུ་ལ་ལ་སོགས་པ་སྐེ་ལས་སྐེ་མཐོ་བ་དུས་སུ་ཐང་ཅིག་གནས་འདུག་དེ་ནས་ལམ་ཁ་ན་གི་ད་འགྲུལ་པ་ཚོ་དེ་དེ་འདྲ་རྡོག་པ་སྐེ་ཁེར་མ་དེ་འདྲ་འགྲུལ་པ་ཁེར་མ་ཐུག་མ་ཚུགས་དེ་ཟེར་བ་ལས། ཨ་ཡ། ད་གང་ལྟར་སྐྱེ་ཚུལ་ཟེར་ལ་ཁྱེར་ཟེར་ན། ད་ད་རིང་གི་དེ་ནི་སུ་གླང་ནས་ཡར་དེ་ནི་རྫ་རི་འགྲོ་ས་གི་ད་འགག་འཕྲང་དོག་པོ་ཤིན་ཏུ་ནས་ཀྱང་མར་ད་སྤྱི་ཚོགས་རོ་མ་དམའ་ས་ནས་མར་ཆུ་ཆེན་པོ་བོ་འདུག་ས། གཡས་ཕྱོགས་ནས་མར་གངས་རི་རེད། གཡོན་ཕྱོགས་ཡོངས་སུ་རྫོགས་པ་རྫ་རི་རེད་ས། རྫ་འཕྲང་ཤིན་ཏུ་དོག་ས་དེ་ན་ད་རྐུ་མ་ཇག་པ་མང་གི་ནི་བཟང་དེ་དངོས་གནས་དྲང་གནས་གི་ད་གང་ལྟར་ང་ཚོ་གི་དཔེ་བཞག་འདུག་ས་གི་ས་ཆ་དེ་འདྲ་ཟིག་ཡིན་སོ་ཟིག་དེ་ནས་འགྲུལ་པ་མང་པོ་ཟིག་ད་ཚོང་པ་ཡར་ཚུར་འགྲོ་མཁན་གི་རྒྱ་གར་ལ་ཡར་ཚུར་འགྲོ་མཁན་ཡོངས་རྫོགས་དེ་ད་ས་ཆ་འདི་ནས་འགྲོ་ས་ཡིན་འདུག་དེ་ལ་ད་ཇག་པ་དེ་ཚོ་ཐམས་ཅད་གི་འདི་ནས་མྱི་མང་པོ་བསད་ལས་གི་ད་དཔེ་མང་པོ་བཤད་རྒྱུ་བ་ས་དེ་འདྲ་ཟིག་ཡིན་སོ་ཟིག་དེའི་ཚེ་ན་ད་ཁོ་འདྲ་ཡིན་ན་དེ་ནི་མི་ཆུང་རྟ་ཆུང་རེད་དོ་ལེ་རེད། དེ་ཡིན་དུས་དེ་ལ་ད་རྟ་གི་སྐེ་ལ་དྲིལ་བུ་ཟིག་བཏགས་རྒྱུ་ཟིག་དེ་གི་སྒྲ་ཙམ་ཟིག་ར་མ་གཏོགས་པ་ད་འདི་ནས་དེ་འདྲ་སྒྲ་ཟིག་མ་ཚ་གོ་འདུག་རྒྱུ་མ་འགས། དེ་ནས་དེའི་སྐབས་སུ་ཁོ་གི་ད་དངོས་གནས་དྲང་གནས་ཀྱི་བྲག་རྡོ་ཟིག་གི་སྟེང་ནས་མ་གི་རི་ཁུག་ནས་འདི་དྲག་ཤུགས་འདི་ནས་རྐུ་མ་ཇག་པ་ཟིག་ད་ལྟ་ཉིད་དུ་འཕྲད་མི་ཡོང་ངམ་སྙམ་པའི་ད་ཀྱི་སྐྲག་སྣང་འདྲ་ཟིག་གི་སྒོ་ནས་མེ་མདའ་གི་ནང་དུ་མདའ་རྒྱག་ཆོག་ཆོག་འདྲ་བྱས་དེ་ནས་ཡར་དེ་ནས་ད་སྔོན་ཚོ་ལ་ཡར་དེ་ནས་ཀྱ་ཀྱི་ཡར་ཡོང་དུ་ཡོང་དུ་ཡར་སྐྱེས་སོང་ཨང་། དེ་ནས་ཡར་ཡར་རབ་ཟིག་སོང་དེ་དེ་ལ་ད་གང་ལ་མཐོང་དེ་ཟེར་ན་དེ་ལྟར་སྐྱོད་ཅིག་སྐྱེས་པ་ན། ད་དུས་སྔ་མའི་ཚུལ་མིན་རྫོགས་ཀྱི་ར། ཚུར་འགྲོ་གི་དེ་ནས་ཆུ་ཚོད་གསུམ་པ་དེ་ད་གྲོགས་ཕ་ཁྱི་བཞི་བ་སེང་མ་ཟིག་དེ་ཡར་མ་ཟིག་གི་ཁང་ཚ་དེ་ན་ད་རྫ་ར་རྫོགས་ཀྱི་དེ་ན་མཐོང་དེ་རྫ་ར་རྫོགས་ཀྱི་དེ་ན། ཨོ་ད་རྫ་ར་ད་ཟིག་དེ་དེ་མགྲོན་ཁང་སྐྱེ་བ་ཟིག་དེ་ན་རེད། ཨ་ཡ་ད་རྫ་ར་རྫོགས་ཀྱི་འདི་ཁྱེར་དུ་ན་ད་ཁ་ཚོང་དེ་ནས་མ་སྲིད་དེང་ཆེན་གི་ཤིན་ཏུ་ནས་ཁྱོད་ད་མར་དེ་ནས་སྲིད་སྲིད་ཁྲག་འཁོར་ལོ་བསྐོར་ཡིན་འདུག་ཨ་གོ་ས་དེ་ད་རྫ་ར་རྫོགས་ཀྱི་འདི་ན་རེད། ད་རྫ་ར་རྫོགས་ཀྱི་འདི་ནས་དེ་ནས་གནས་ཚུལ་སྤེལ་སོང་ཟིག་ད་རིག་གི་རྨས་མ་འདི་གོ་ད་རྨས་མ་འདི་ད་སྐད་ཆ་འདི་དེ་ནས་རྨས་མ་འདི་གི་ཤེས་འདི་ལ་རེད་འདུག་དེ་ཡིན་འདི་དེ་ལ་ད་རྫ་ར་མཐོང་དེ་ཟིག་ཡང་། ད་ཁོས་རྫ་ར་ཐང་དུ་དེ་ལ་ད་ཚོ་དྲུག་ཆུ་ཚོད་གསུམ་པ་བཞི་བ་ཡར་མ་ཟིག་ལ་ཐོན་འདུག་ལེ་རེད་ད། སྲང་ལམ་སུ་གཏོང་དུ་དེ་ལ། ད་རྫ་ར་ལ་བསྡད་བཞག་ན་ནི་ཁོ་སྔ་ཁྱེར་དགོས། དེ་ནས་མུ་མཐུད་དུ་ད་ཡར་ར་ལུང་ལ་རྒྱུགས་སོང་ན་ནི། ད་ས་སྟོང་མི་མེད་ལུང་སྟོང་ཁྱད་པར་དུ་ད་ཁ་ཚོ་གོང་དུ་བཤད་པ་ལྟར་དེ་རེད། དངོས་གནས་དྲང་གནས་ཡར་རྫ་ར་མཐོ་ས་རབ་ཏུ་འགྲོ་ཐོན་གྱི་ཡར་གྱི་མཐོ་དུ་དེ་ལ་ད་དངོས་གནས་དྲང་གནས་ཀྱི་དེ་ན་མི་དེ་ག་ལ་བ་དེ་ད་ཤ་བ་རྣ་བ་དགོ་བ་ཟེར་འདྲ་ཡར་རི་གཅིག་གི་རི་དྭགས་ཐོག་སོ་ཐང་ཆེ་རེ་རེ་གཉིས་རེ་འདྲ་རེད་འདུག་ས་མ་གཏོགས་པར། ད་གང་ཡང་ར་རྒྱུ་མེད་ས་ད་གང་ལྟར་ཤིན་ཏུ་ནས་ཀྱང་ས་མཐོ་ས་ད་གང་ལྟར་གནམ་ཆོད་ས་དེ་འདྲ་རེད་འདུག་བ། དེ་འདི་དེ་ལ་མི་མེད་ལུང་སྟོང་མང་བ་ལས་ར་ལུང་དུ་འགྱོ་རྒྱུ་ལྟ་ཅི་རུ་ཙེ་ལེ་རེད། ད་དོ་དགོང་དེ་ནི་ར་ལུང་ལ་ད་ཐང་ས་མེད། ར་ལུང་ལ་མི་ཐང་པ་མ་ཟད་ད་གང་ལྟར་དེ་འདི་ས་ཤུ་རང་ཤུ་དེ་འདྲ་ས་ཆ་མེད་རྒྱུ་མེད་ཟེར་ནི་མི་རུ་སོང་ན། ད་ཁོ་ནི་ཡོད་དེ་ཀྱང་འགྲོ་དགོས་ན་གི་འགྲོ་རུ་ས་མ་རེད། དེ་ན་ད་གང་ལྟར་དེ་འདི་འདི་ལ་མྱི་སྲིན་པོ་ཟེར་རྒྱུ་བ་ལེ་རེད། ངོ་ན་འགྲོ་མྱི་ཟེར་རྒྱུ་བ་ལེ་རེད། ད་དོ་དགོང་འདི་ལ་འདུག་ཡོད་ན་དགའ་ས་རེད་བསམ་གྱི། ད་ཁོ་དེ་འདྲ་གི་བསམ་བློ་སྐྱེས་སོང་། ད་གང་ལྟར་ང་ཚོ་གི་ཁྱེད་ཚོ་གི་རུ་མྱི་རྫོགས་ཀྱི་དེ་བ་ཆེ་རྒྱག་འདི་གང་ལྟར་དེ་རང་གི་བསམ་བློ་དེ་འགྱུར་འགྲོ་རྒྱུ་བ་ལེ་རེད། དེ་ཡིན་དུས་དེ་ལ་ད་དོ་དགོང་འདི་རེད། དེ་ནི་ས་སྟོང་ལུང་སྟོང་འདི་ན་ཡར་རྒྱག་འགྲོ་ལེ་བ་དོ་དགོང་འདི་ལ་འདུག་ཡོང་ན་དགའ་ས་རེད་བསམ་དེ་ནི་ད་ཁོ་དེ་འདྲ་གང་ལྟར་དེ་འདྲ་འདྲ་ཅིག་བསམ་དེ་ནི་ཡང་དེ་སྒོ་ར་ཚོང་ཟེར་ལེ་རེད། དར་གི་ད་གང་ལྟར་དེ་འདི་རྫ་ར་གི་དེ་ཚོང་གི་མགྲོན་ཁང་གི་འདུག་ས་གི་ད་ཕར་ར་བ་འདྲ་བ་གི་དེ་གི་ནང་དུ་ལ་ཕར་རྒྱག་སོང་ལ་ཡིན།